མང་ཆེ་དེ་ལ་ཆུང་འདྲིས་ཡོད་རེད། དེ་ཙང་ད་དེ་ཡིན་དུས་གང་ཚང་མ་དེ་གཙོ་ཆེ་ཤོས་ད་སོ་སོའི་སེམས་མ་ཡོང་ནས་འཆད་ཉན་སློབ་གཉེར་གནང་དགོས་ཡ་དང་། ད་གཙོ་བོ་དེ་གལ་ཆེན་པོ་འདུག་རྒན་གྱིས་དེ་གསུངས། དེ་ནས་སོ་སོ་ཅིག་གཏོང་རྒྱུ་དེ་འདུག་ནས་ད་ངག་ཐོག་ཡིག་ཐོག་གང་ཞུ་ན་ཁ་ཚ་ངོ་མ་ཅིག་ཞུས་པའི་ད་ག་རང་དེ་ཅིག་ཞུ་ཡ་ཡིན་གྱི། དེ་ནས་བགྲོ་གླེང་མང་ཙམ་ཞུ་ཡ་ཡིན་གྱི། འདི་ཁག་པོ་རེད་མི་འདུག་ཉེས་པ་ཀུན་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཨ་ནི་ཁ་སང་ད་དེ་རིང་གྲྭ་ཚང་རིན་པོ་ཆེ་འདི་གི་ད་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། ཨ་ནི་འདི་སོགས་མང་དུ་བྱས་པ་ལ་ཐོག་མ་ཨ་ནི་ཁ་སང་རེད། གུས་ཕྱག་སྔོན་དུ་གཏོང་བའི་ཐད་ནས། ད་གིན་གོང་དུ་ལོ་གཅིག་སོང་བ་ནང་བཞིན། ང་མི་གི་ལྷོ་ཕྱོགས་ནས་ཡར་མ་ཡོང་བའི་སྔོན་དེ་ལ་ཁ་སང་རེད། ད་འདི་ཡོང་བ་དང་ཆབས་ཅིག་ད་ཨ་ནི་ཁ་སང་གྲྭ་ཚང་ནང་ལ་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་ཐུབ་ན་དེ་འདྲའི་དཀའ་མོ། དེ་འདི་ཙ་ནས་ད་དམིགས་བསལ་གྱི་ཨ་ནི་འདིར་བཞུགས་པའི་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་ད་ཅིག་བཀའ་སློབ་དགོངས་གནང་བ་ལས་ལྷག་པ་ཅིག་འདུག་གལ་ཆེ་གནང་ཡོད་མ་རེད་ད། རེད་དེ་ཡིན་ན་ཡང་ང་རང་ངོས་ནས་ཡིན་ན་ཡང་ག་རེ་ཟེར་དགོས་རེད། དྲང་མོ་ཅིག་ད་རེ་རེ་རེ་བྱས་ནས་མཇལ་ཐུབ་ཀྱི་མ་རེད་པ། ཅིག་མཇལ་ཐུབ་ན་སྙམ་པའི་དེ་འདྲའི་གི་ག་རེ་ཟེར་དགོས་རེད། རེ་བ་འདྲ་པོ་དེ་འདྲ་ཅིག་མི་ནས་ཡང་ཡོང་དེ་ནས་ཡོད་རེད་པ། ཨ་ནི་དེ་འདྲའི་དེ་དུ་ཆ་ཞུས་ཏེ་ཨ་ནི་འགྲིག་གི་རེད་ཟེར་ནས་ཁ་སང་འདུག་སེ་ཞུས་པ་རེད། དེ་རེད། དེ་ནས་ག་རེ་ཟེར་དགོས་རེད། ད་ད་རིང་ད་ལྟ་ལོ་གཅིག་གི་ད་ང་ལ་གནང་ཡག་གི་བརྗོད་གཞི་དེ། གཞུང་བཀའ་པོད་ལྔ་སློབ་གཉེར་བྱེད་སྟངས་དང་། ཁྱད་པར་དུ་ག་རེ་ཟེར་ད་ཚད་མ་རྣམ་འགྲེལ་བཀའ་བབས་ཀྱི་ད་ལྟ་འདི་རྣམ་འགྲེལ་ག་རེ་ཟེར་དགོས་རེད། ཆེད་དུ་ཆགས་བསྡད་ཟེར་བ། རྣམ་འགྲེལ་སློབ་གཉེར་བྱེད་སྟངས་དང་འབྲེལ་བའི་ཐོག་ནས་ཅིག་ཡང་བསླབ་བྱ་འདྲ་པོ་ཟེར་ན་མི་འདུག་ག་རེ་ཟེར་དགོས་རེད། སློབ་གཉེར་བྱེད་སྟངས་སྐོར་ལ་སྐད་ཆ་ཚིག་གཅིག་གཉིས་ཟེར་ཅིག་དེ་བཤད་དགོས་རེད་གསུངས་རེད། དེ་ཡིན་དུས། སྤྱིར་བཏང་། ཅིག་ནང་བཞིན་དཔེ་ཆ་ཁྲིད་འགྲོ་བ་དེ་འདྲ་ཡིན་ན་དཀའ་ལས་འདྲ་པོ་ཅི་ཡང་མི་འདུག་ད་རེད་པ། སོ་སོ་གི་བསྡད་ས་བསྡད་ནས་དཔེ་ཆ་ལྟ་ཡག་འདྲ་པོ་དེ་ཚོ་གང་ལ་གང་འཚམ་བལྟས་ཡོད་རེད། དེ་ཡིན་དུས་ཙ་ནས་པ། ད་ཅིག་ཉིན་ཟླ་རེ་ཞིག་ཟེར་ན་མི་འདུག་དཔེ་ཆ་དེ་འདྲ་བྱེད་དུས་ཙ་ནས་དཀའ་ངལ་འདྲ་པོ་གང་མི་འདུག་ཨ་ནི་ཅིག་ཡང་ཀུན་སྤྱོད་དང་བསླབ་བྱ་འདྲ་པོ་དེ་འདྲ་བྱེད་དགོས་རེད། དེ་འདྲའི་བཀའ་གནང་དུས་ཙ་ནས་དཔེ་མི་སྲིད་པ་དཀའ་ལས་འདུག་ཅི་ཟེར་ག་རེ་རེད་ཟེར་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོའི་ནང་ལ་ནི་ག་རེ་ཟེར་དགོས་རེད། རང་མ་དུལ་བ་གཞན་འདུལ་བའི་གནས་མེད་པས། ཐོག་མར་གཞན་རྒྱུད་འདུལ་བར་འདོད་པ་དེས་རང་གི་རྒྱུད་ལེགས་པར་བཏུལ་བ་ཞིག་དགོས་སོ། ད་རྒྱུད་བཏུལ་ལུགས་དེ་ཡང་ནི། མདོ་སྡེ་རྒྱན་ནང་ལ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩེ་ཆེན་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་དེས། བརྩེ་བའི་བདག་ཉིད་སྐྱོབ་པ་གང་ལ་བསྟོད་ཟེར་དེ་འདྲ་གསུངས་རེད་པ། དེ་འདྲ་ཡིན་དུས། མི་གཞན་པ་ལ་ཕར་ག་རེ་ཟེར་དགོས་རེད། སློབ་གཉེར་བྱེད་སྟངས་ཟེར་ན་མི་འདུག་བསླབ་བྱ་བྱེད་པ་ལ། སྔོན་ལ་ཅིག་སོ་སོ་གི་དེ་གི་ཕར་བརྗོད་གཞི་དེ་དག་དེ། གང་ལ་གང་འཚམ་ཅིག་རང་རྒྱུད་ལ་ཚང་བ་ཅིག་དངོས་གནས་བྱས་ན་དགོས་ཀྱི་ཡོད་ས་རེད་པ། དེ་འདྲའི་ཅིག་དེ་ཚན་ད། ང་ལ་ད་དེ་འདྲའི་གི་གནས་ཚུལ་འདྲ་པོ་གི་རྣམ་གཞག་འདྲ་པོ་ག་གེ་ཡོད་མ་རེད། དེ་དཔེ་མི་སྲིད་པ་ད་ག་རེ་ཟེར་དགོས་རེད། སེམས་ལ་མ་བདེ་བ་འདྲ་པོ་དེ་འདྲ་ཡོང་གི་འདུག་རེད། དེ་ཡིན་ན་ཡང་ང་ཚོ་ཅིག་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་བ་ཡིན་ན། ད་ང་ཚོ་ཚང་མས་ཀྱི་འཛོམས་འཛོམས་ལ་བསམ་བློ་འཁོར་བསྡད་ཡ་དེ་རེད། ཅིག་བསླབ་བྱ་འདྲ་པོ་ཅིག་བྱེད་འོང་དུས་ནི། དང་པོ་དང་པོ་དྲི་བ་སླེབས་བསྡད་ཡ་དེ། ཁོ་རང་གིས་ག་འདྲ་འདྲ་ཞིག་བྱེད་དགོས་ཡོད་ན་ཟེར་ཡ་གི་བསམ་བློ་དེ་འདྲ་ཅིག་འཁོར་ཡོང་གི་འདུག་བ། དེ་ཡང་འཛོམས་འཛོམས་ལ་འཁོར་མི་ཉན་པ་ཡིན་ས་རེད། རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་གྲྭ་ས་ལ་ཡིན་ན། ཅིག་གནས་བརྟན་བགྲེས་པ། སྔས་མ་སློབ་གཉེར་བྱས་མ་མྱོང་མཁན་དེ་འདྲས་ལ་ཁོང་ཚོ་གི་ལྷག་བསམ་རྣམ་དག་གི་བསླབ་བྱ་བྱེད་ཡ་གི་ལུགས་སྲོལ་ཅིག་ཡོད་རེད། ག་རེ་རེད་ཟེར་ན་ད་ང་ཚོ་སྔས་མ་ཅིག་ལོ་གཞོན་པ་དང་། སློབ་གཉེར་གྱི་མཐུན་རྐྱེན་ཡོད་པའི་རིགས་དེ་ལ་དཔེ་ཆ་འདྲ་པོ་དེ་འདྲས་ལྟ་ཡ་ག་གེ་ཅིག་མ་བྱུང་ཟེར། ཡིན་ན་ཡང་ད་ཁྱོད་རང་ཚོ་ད་ང་ཚོ་འགྲོ་ས་གི་ལམ་ཁ་དེ་ནས་འགྲོ་རྒྱུ་ཡོད་མ་རེད། ཨ་ནི་ག་ཚོད་སློབ་གཉེར་དེ་ཚོ་སྤུས་དག་པོ་བྱེད་དགོས་རེད་ཟེར་ནས་དངོས་གནས་ཀྱི་དཔེ་སེམས་བསམ་པ་དཀར་པོའི་ཐོག་ནས་ཡང་སོ་སོ་ངོས་འདི་སྔོན་མ་བྱེད་མ་ཐུབ་ཡག་གི་གནས་ཚུལ་མང་པོ་ཅིག་རེད་བ། ཅིག་འཇིགས་སེམས་དང་སྦྲགས་ནས་གཞན་ལ་རེ་སྐུལ་བྱེད་ཡ་དེ་འདྲ་ཅིག་ཡང་འདུག་བ། དེ་ཡང་ཕན་ཐོགས་དང་ནུས་པ་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་ད་ངས་དེ་རིང་ཁྱོད་ཚོར་གོང་ཞུས་པ་འདྲ་པོ་དེ། ཨ་ནི་རིམ་པ་དང་པོ་ནང་ལ་ག་བ་ཡོད་དེ། ཁོ་མཚམས་ཐིག་ལ་ཡང་སླེབས་ཡོད་མ་རེད། ད་རིམ་པ་གཉིས་པའི་ཁོངས་སུ་ཡོད་དེ་རེད། དེ་འདྲ་ཡིན་ཙང་ནས་གསན་མཁན་རྣམ་པ་ཚོ་ཡང་དེ་འདྲའི་དགོངས་པ་བཞེས་ནས་གསན་དགོས་ཡ་དེ་གལ་ཆེན་པོ་འདྲ་པོ་ཞིག་མཐོང་སོང་། ད་དེ་འདྲའི་འདྲ་པོ་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན། ང་ངོས་ནས་དེ་མ་གོང་བཤད་པ་དེ་ཡང་ཅིག་སེམས་པ་ལྷོད་ལྷོད་དུ་བློ་བདེ་བོ་འདྲ་པོ་དེ་འདྲ་ཆགས་ཀྱི་འདུག་འོ་དེ་ཅིག་ཞུ་ཡས་ཡིན། དེ་ནས་ད་སྔོན་ལ་ག་རེ་ཟེར་དགོས་རེད། སློབ་གཉེར་བྱེད་སྟངས་ཀྱི་རིམ་པ་དང་པོ་ཞུ་དུས། ད་དཔེ་ག་དུས་ཡིན་ན་སེམས་ལ་དཔེ་ག་རེ་ཟེར་དགོས་རེད། བསམ་བློ་ནང་ལ་ཅིག་རྨ་འདྲ་པོ་དེ་འདྲ་ཁ་ཤས་ཅིག་འདུག་རེད་བ། སོ་སོ་ག་དུས་ཡིན་ན། རྟག་ཏུ་དཔེ་ང་ཚོ་སློབ་གཉེར་བྱེད་མཁན་གྱི་དགེ་འདུན་པའི་མདུན་གྱི་ད་འདི་འདྲ་ཅིག་བྱེད་ཐུབ་ན། འདི་འདྲ་ཅིག་བྱེད་རོགས་བྱས་ན། འདི་འདྲ་ཅིག་ཆགས་རོགས་བྱས་ན་བསམ་ཡ་དེ་འདྲའི་བསམ་བློ་ཁ་ཤས་ཅིག་འཁོར་བསྡད་ཀྱི་འདུག་དེ་ཅིག་ཞུ་ཡ་ཡིན། དཔེར་ན། ལོ་ཁ་ཤས་ཤིག་སྔོན་ལ། ཐའི་ལེན་དུ་ཤྲི་ལང་ཀ་ནས་ཕེབས་པའི་དགེ་སློང་ཁ་ཤས་ང་ཚོ་ཐུག་རེད། སྔོན་མ་འབྲས་སྤུངས། དེ་འདྲའི་དུས་དེ་ཙ་ནས་ངས་ཁོ་རང་ཚོ་ལ་སྐད་ཆ་དྲིས་པ་ཡིན་པ། ཁྱོད་རང་ཚོ་དང་པོ་རབ་བྱུང་དང་པོ་བྱེད་དུས་སྐབས་ལ། སློབ་གཉེར་འདྲ་ག་འདྲས་བྱེད་དགོས་ཡོད་རེད་ཟེར་དུས་ཁོང་ཚོ་གིས་ད། ལོ་འགའ་ཤས་ཀྱི་རིང་དེ་ལ། ཁོང་ཚོ་གཙོ་བོ་འདུལ་བའི་སྐུ་ཅན་ནས་འགོ་བཙུགས་ཏེ་བསླབ་ཀྱི་རེད་ཟེར། ལོ་འགའ་ཤས་ཤིག་གི་མཇུག་དེ་ལ། སློབ་གཉེར་བྱེད་ཡ་དེ་གཙོ་བོ་བྱེད་ཀྱི་མ་རེད། ཁོང་ཚོ་གཙོ་བོ་དེ་ལུས་ངག་ཡིད་གསུམ་ཀུན་སྤྱོད་རབ་བྱུང་བྱས་ཚར་བའི་རྗེས་ལ། ཨ་ནི་ཅིག་མི་ལ་གནོད་སྦྱིན་སྟེར་སྟངས། སོ་སོའི་ལུས་ངག་གི་བྱ་བ་བྱེད་སྟངས། རེད་བ། གཙོ་བོ་ཀུན་སྤྱོད་ཀྱི་གུས་ཞབས་བྱེད་སྟངས། དེ་འདྲའི་གཙོ་བོ་ཨ་ནི་རྩ་འདོན་བྱས་ནས་དང་པོ་བསླབ་ཀྱི་རེད། ཨ་ནི་དེའི་རྗེས་ལ་དེ་ཅིག་འགྲོ་ལུགས་བརྟན་པོ་འདྲ་པོ་ཆགས་ཚར་བའི་རྗེས་ལ། ཨ་ནི་གཞི་ནས་ཅིག་སྒོམ་དང་རེད་བ། དེ་མ་ཡིན་པའི་ད་ཁོང་ཚོ་ཕྱི་རྒྱལ་གྱི་སློབ་གཉེར་ག་རེ་ཡིན་ན་དེ་འདྲ་བསླབ་ཀྱི་རེད་ཟེར་དུས། དེ་དངོས་གནས་དྲང་གནས་སྐད་ཆ་དེ་ཐོས་པ་དང་མཉམ་དུ་ང་རང་གི་སེམས་ནང་ལ་དཔེ་ག་རེ་ཟེར། ཚོར་བ་དམིགས་བསལ་འདྲ་པོ་ཅིག་བྱུང་། དངོས་གནས་དྲང་གནས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སོང་། རྒྱུ་མཚན་ག་རེ་རེད་ཟེར་ན། དྲང་པོ་བཤད་པ་ཡིན་ན། ད་ཅིག་གདན་ས་གིས་མཚོན་པའི་ང་ཚོ་སློབ་གཉེར་གྱི་བསྟི་གནས་ཆེན་པོ་ཡོད་ས་དེ་འདྲའི་མང་པོ་ལ་དེ་འདྲའི་དཀའ་ངལ་ཡོད་རེད། དཔེར་ན་ང་ཚོ་ད་འགོ་བཙུགས་དུས། དཔེ་སློབ་གཉེར་རང་གི་ཐོག་ལ་ཤུགས་བརྒྱབ་ནས་ཉིན་མཚན་དུས་དྲུག་ཏུ་སློབ་སྦྱོང་བྱེད་དགོས་རེད་ད་ཟེར་ཡ་གི་ད་དགེ་རྒན་གྱི་དཔེ་དེ་བཀའ་སློབ་གནང་ཡ་དེ་བས་དེ། སློབ་མའི་ངོས་ནས་བསམ་བློ་གཏོང་ཡ་དེ་བས་དེ་རང་བསམ་བློ་ཁུར་ནས་འགྲོ་ཡོང་དུས་སྐབས་ལ། ཡང་མཚམས་མཚམས་ལ་དཔེ་སློབ་གཉེར་སྤུས་དག་པོ་ཞེ་པོ་ཅིག་ཆགས་པ་ཡིན་ན་ཡང་། རེད་པ། ཅིག་སློབ་གཉེར་བ་དེ་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་འདྲ་བོ་དེ་འདྲས། ཡང་མཚམས་མཚམས་ལ་ཏོག་ཙམ་ཅིག་ཁོ་རང་འཐུས་ཤོར་འགྲོ་ཡ་དང་། དེ་འདྲས་ཡོང་གི་འདུག་མིག་མཐོང་ལག་ཟིན་ཡོང་གི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ཙང་ནི། བྱས་ཙང་ང་ཚོ་སོ་སོའི་ལུས་ངག་གི་ཀུན་སྤྱོད་དེ་དཔེ་ཐོག་མ་ཉིད་ནས་ཡག་པོ་ཅིག་བྱེད་ཐུབ་དགོས་ཡ་གི་དེ་འདྲས། ང་ཚོ་ཅིག་དགོན་པའི་སྒྲིག་འཛུགས་ངོས་ནས་ཡིན་ན་རེད། ཡང་མིན་ན། སོ་སོ་གི་ཤག་དགེ་ངོས་ནས་ཡིན་ན་རེད། དཔེ་ཆ་ཁྲིད་དགེ་ངོས་ནས་ཡིན་ན་དེ་ནས་དུས་སུ་ག་རེ་ཟེར་ལུང་བསྟན་དང་བཀའ་སློབ་གནང་བའི་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། ཨ་ནི་དེ་རིང་ད་ངས་ད་ནང་ཆོས་ཀྱི་བསམ་བློ་བཏང་ནས་ཡིན་པ་ད་དེ་རིང་ག་འདྲ་འདྲ་བཤད་དགོས་ན། སོ་སོ་བསམ་བློ་བཏང་དུས་ཙང་ནས་ང་རང་གི་རེ་བ་འདྲ་བོ་དེ། ཅིག་རྒན་པ། དབུ་འཕང་ཡར་སླེབས་ཚར་མཁན་དང་ཡང་མིན་ན་ཅིག་ཕར་ཕྱིན་དང་མཛོད་འདུལ་བ་ཡར་སླེབས་ཚར་གི་སློབ་གཉེར་བ་རྒན་པའི་གྲས་ལ་ད་ཞུ་ཡ་གང་ཡང་མི་འདུག་རེད་བ། ད་གཙོ་བོ་དེ་འདི་ནང་ལ་དཔེ་སློབ་གཉེར་བ་གསར་པ་ངས་སྐད་ཆ་དྲིས་དུས་མང་པོ་ཡོད་རེད་ཟེར་གི་འདུག་བྱས་ཙང་ཁོང་ཚོ་ལ་ཏོག་ཙམ་ཅིག་དམིགས་ཏེ་སྐད་ཆ་ཚིག་རེ་གཉིས་དེ་འདྲ་བཤད་དགོས་བསམ་སོང་བ། དེ་དེ་ང་ཚོ་ག་རེ་ཟེར་དགོས་རེད། དཔེར་ན་དགེ་ཕྲུག་གསར་པ་ཅིག་སླེབས་དུས་ཙང་ནི། ང་ཚོ་དེ་འདྲ་འདུག་བ། ང་ཚོ་སློབ་གཉེར་གྱི་དེ་ནས་ང་ཚོ་སློབ་གཉེར་བྱེད་ཡག་གི་ཅིག་ཀུན་སྤྱོད་ཀྱི་དེ་ནས་དཔེ་ཉམས་ཞིབ་ཀྱི་དཔེ་ཆ་དེ་ཚོ་དེ་འདྲ་འདུག་བ། དཔེར་ན་སྤུ་གུ་ཆུང་ཆུང་འདྲ་བོ་ཅིག་ནི་ཁོ་ལོ་2-3་ནས་ལོ་12་ཟེར་བའི་བར་གྱི་དེ་གི་སྤུ་གུའི་སེམས་ཁོང་ཅིག་ཡོད་རེད་བ། སེམས་ཁོང་དེ་དཔེ་འཇམ་པ་ནང་བཞིན་ཅིག་ཁོ་ཁོར་ཡུག་དེ་གང་འདྲ་ཅིག་ཆགས་ཡོད་ན་ཡང་། དེ་སྤུ་གུ་ཁོ་རང་མི་ཚེ་ཁོ་རང་གི་དེ་གནས་སྟངས་འདྲ་བོ་དེ་དེ་ཁོར་ཡུག་ནང་ལ་གང་ཡོད་པ་དེ་གི་གཤིས་ཀ་དང་དེ་གོམས་གཤིས་དང་དེ་བསམ་བློ་བཏང་སྟངས་དང་རེད་བ། དེ་ལས་ཀ་བྱེད་སྟངས་དེ་འདྲ་ཆགས་འགྲོ་ཡ། དེ་ཡང་དཔེ་ག་རེ་ཟེར་དགོས་རེད་དཔེ། དཔེར་ན་འདབ་མ་འདྲ་བོ་ཞིག་མ་སོང་ང་ཚོ་སར་ཅིག་ཟགས་སོང་ན། ས་ཆ་དེར་ཡོད་པའི་དཔེ་བཙོག་པ་ཡིན་ན་ཡང་འཇགས་ཡོང་གི་རེད། ཨ་ནི། ཁོ་ཅ་ལག་ཡག་པོ་བྱས་ན་ཡང་འཇགས་ཡོང་གི་རེད་བ། དེ་སོང་འདྲ་བོ་བྱས་བྱས་ཁོ་ཆུང་དུས་དཔེར་ན་ད་ཅིག་ལོ་12་མན་ཆད་13་14་མན་ཆད་དེའི་རིགས་དེ་ལ་ང་ཚོ་ཁོར་ཡུག་དེའི་ནང་ལ་ཡོད་པའི་ སོ་སོ་ཁ་གཏད་དགེ་རྒན་ཡིན་ན་འདྲ་ཤག་དགོས་དེ་ཚོ་གི་དཔེ་ག་རེ་ཟེར་དགོས་རེད། སྟངས་འཛིན་འདྲ་བོ་དེ་དཔེ་ནན་པོ་བྱེད་ཡ་དང་། ལུས་ངག་ཀུན་སྤྱོད་འདྲ་བོ་དེ་བཟང་ཕྱོགས་ལ་ཡར་བསྒྱུར་ཐུབ་ཡ་གི་ཐོག་ལ། དེ་ནི་ང་ཚོ་ག་རེ་ཟེར་དགོས་རེད། དམིགས་འབེན་འདྲ་དེ་མ་སོང་ནས་གཙོ་བོ་བཞག་ཐུབ་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་གསུང་གི་འདུག་དེ་འདྲའི་བྱས་པ་ཡིན་ན་ནུས་པ་ཐོན་གི་འདུག་དཔེར་ན། ལོ་གཉིས་གསུམ་གོང་ལ་ཕ་གི་ག་རེ་ཟེར་དགོས་རེད། ང་འབྲས་སྤུངས་བསྡད་དུས་ཙ་ནི། ཨ་ནི་ཁང་ཚན་འགའ་ཞིག་གི་ནང་ལ་དཔེར་ན་མི་དེ་ནི་འདྲ་གི་རྗེས་རུ་ཁང་ཚན་འདྲ་བོ་དེ་འདྲ་ཡི་ཁོ་ཚོ་སྤུ་གུ་མང་པོ་ཡོད་རེད། ངས་རྒན་པ་ཁོ་ཚོ་ལ་ལབ་བྱས། ཨ་ནི་ཞོགས་ཀས་སྤུ་གུ་དེ་ཚོ་ཡར་ལངས་དུས་ཆུང་ཆུང་རེད་བ། ཡར་ལངས་དུས། དང་པོ་ཉིད་ནས་ཁོ་ག་རེ་ཟེར་དགོས་རེད། ཞལ་ལག་བཞེས་དུས་ཡིན་ན་ཡང་མཆོད་པ་འབུལ་བཅུག་ཡ། ཡར་ལངས་དུས་ཕྱག་འཚལ་བཅུག་ཡ། རེད་བ། རྒན་པ་འདྲ་བོ་དེ་འདྲའི་ཐུག་སོང་ན་ཡང་དེ་ནི་གཟིམ་ཆུང་མར་བབས་གུས་ཞབས་བྱེད་བཅུག་ཡ། དགེ་བཤེས་དང་རྒན་པ་དེ་འདྲའི་ཐུག་སོང་ན། ཐ་ན་གཞན་པ་ཕར་བཞག་བཅུག་ཅིག་ཁ་ནས་བཀྲ་ཤིས་བདེ་ལེགས་ཟེར་ཡ་འདྲ་བོ་དེ་འདྲའི་ལབ་བཅུག་ཡ། ཡང་ཅིག་དང་པོ་ཡང་ཞོགས་ཀས་ཡར་ལངས་དུས་སྐབས་ལ་ཨ་རག་པ་ཙམ་འདྲ་བོ་ཟ་བཅུག་ཡ། དེ་ནས་དེ་དང་མཉམ་དུ་གཞན་པ་ད་ཁོང་ཚོ་སྒོམ་ཟེར་ཡ་དེ་འདྲའི་ཤེས་ཀྱི་མ་རེད་བ། རྗེ་བཙུན་འཇམ་དབྱངས་སྐུ་པར་འདྲ་བོ་དེ་འདྲའི་བསྟན། ཞོགས་ཀས་རྟག་པར་རེ་བཞིན་སྐར་མ་གཅིག་གཉིས་གཉིས་གསུམ་དེ་འདྲའི་བསམ་བློ་བཏང་བཅུག་ཡ། ད་དེ་འདྲས་བྱས་པ་ཡིན་ན། ཁོ་རང་གིས་ད་ཉིན་རེ་གི་དེ་ནི་ཁོ་འཚོ་བའི་གོམས་གཤིས་ནང་ལ་དེ་ཅིག་འཇགས་རོགས་བྱས་པ་ཡིན་ན། དེ་ནི་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ཨ་ནི་རྗེས་མ་དེའི་གོམས་གཤིས་དེ་རང་བཞིན་གྱི་སེམས་ལ་འཇགས་འགྲོ་གི་འདུག་ཨ། དེ་འཇགས་སོང་བ་ཡིན་ན་ཨ་ནི་རྗེས་མ་ཡང་ག་རེ་ཟེར་དགོས་རེད། དངོས་གནས་ཀྱི་ག་རེ་ཟེར་དཔེ་ཆ་སློབ་གཉེར་བྱས་དེ་འདྲའི་བྱེད་དུས་ཙ་ནི། ཁོ་ཕན་ཐོགས་ཡོད་རེད་བ། ད་ཁོ་ཕྱི་ཡི་ཀུན་སྤྱོད་དང་ནང་གི་ཡིད་བརྟན་གཉིས་ཀ་ཚང་བསྡད་མཁན་གྱི་དེ་ནི་སློབ་གཉེར་བ་ཡག་པོ་ཅིག་ཆགས་ཐུབ་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ནི་དེ་འདྲའི་ཤུགས་ལ་ངེས་པར་དུ་ད་འདི་ནང་ལ་ག་རེ་ཟེར་དགོས་རེད། སློབ་གཉེར་བ་གསར་པ་མང་པོ་ཡོད་དུས་སྐབས་ལ་འོ་དེ་འདྲའི་གི་ཐོག་ལ་ཏོག་ཙམ་ཅིག་རྒན་པ་རྣམ་པ་ཚོ་གི་ཐུགས་སྣང་བྱས་པ་ཡིན་ན། ཅིག་བྱས་ན་ནི་ཕན་ཐོགས་ཡོད་ཀྱི་རེད་གསུང་གི་འདུག་བ། དེ་དེ་འདྲའི་ཆགས་མ་ཐུབ་པ་ཡིན་ན་ག་རེ་ཟེར་དགོས་རེད། རྫོང་ཚོ་ལ་ཡང་དེ་འདྲའི་ཡོང་གི་འདུག་བ། དཔེ་མི་སྲིད་པ་གི་པ་རི་དབང་ཡག་པོ་ཆགས་ཡོང་ངེས། དཔེ་ཆའི་དོན་དག་ཡོད་ཤེས་ངེས། ཨ་ནི་དཔེ་ཆ་གི་ཐོག་ལ་དེ་ག་རེ་ཟེར་དགོས་རེད། ཡག་པོ་ཡོད་ངེས་ཡིན་ན་ཡང་དེ་དང་མཉམ་དུ་ཨ་ནི་སོ་སོའི་གི་ལུས་ངག་ཀུན་སྤྱོད་ཀྱི་ཐོག་ལ་དཔེ་སྐྱོན་འདྲ་པོ་ཆེན་པོ་ཡོད་ངེས། དེ་འདྲའི་དཔེ་ང་ཚོ་མིག་མཐོང་ལག་ཟིན་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་འདྲའི་མ་ཡོང་བའི་ཐོག་ལ་ནི་ཐབས་ཤེས་གཏང་དགོས་ཡ་དེ་ཨ་ནི་གལ་ཆེན་པོ་གཅིག་རེད་ཤག་འོ་དེ་གསལ་འདེབས་འདྲ་པོ་གཅིག་ཞུ་སྙིང་བྲོ་སོང་བ། དེ་ནས་ད་ལྟའི་འཇིགས་སྐུལ་དེ་ལ་ག་རེ་རེད་ཟེར་ན། དངོས་གཞི་སློབ་གཉེར་བྱེད་པའི་གནས་སྐབས་དེ་ལ། དཔེར་ན། སློབ་གཉེར་བ་གསར་པ་དེ་ཚོ་ཡིན་ན། སློབ་གཉེར་བྱེད་དུས་ད་འདི་ནང་ནས་ག་སོ་འདི་ར་ལོ་རེ་ལྟ་རེ་དེ་ཚོ་ལོ་ལོ་བཏང་མཁན་དང་ཞབས་པའི་བྲིས་མཁན་དེ་འདྲ་ཡོད་ཀྱི་རེད་བ། ང་རང་རང་གི་ཉམས་མྱོང་ལ་ཐུག་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། དཔེ་དང་པོ་སློབ་གཉེར་བྱེད་མཁན་གྱི་ལོ་ད་འདི་སུ་སྦྱོང་བསྡད་མཁན་དང་། གཞུང་ས་གྲོང་ངེས་མན་ཆད་དེ་ལ། གཞུང་གི་དོན་དག་འདྲ་བོ་དེ་འདྲ་ཁྱོན་ནས་དེ་གོ་བརྡ་དེ་སྤྲད་རྒྱུ་ཡོད་ས་མ་རེད། དེ་ག་རེ་ཟེར་དགོས་རེད། ཁོང་ཚོ་ལ་དཔེ་དང་པོ་འགོ་ཚུགས་དུས་སྐབས་ལ་མི་སུ་མི་ཤེས་འདྲ་བོ་དེ་འདྲས། དཔེ་གོ་བརྡ་འཕྲོད་ངེས་ཅིག་རེད་བ། མི་སུ་མི་ཤེས་གཉིས་གསུམ་བཞི་དེ་འདྲས་དཔེ་གོ་བརྡ་ཏག་ཏག་སྤྲད་ཐུབ་ངེས་ཅིག་བྱས། དེ་ཁྱེར་ནས་ཕར་ཁྱེད་རང་ལ་དང་བརྩེ་བ་བཙལ། ཨ་ནི་ཡང་སང་ཉིན་གནངས་ཉིན་ཅིག་ནས་དེ་འདྲས་བྱས་ནས། དེ་འདྲས་བྱས། དེ་ནས་ད་དུང་དེ་ལས་ཏོག་ཙམ་གནས་ཚད་ཡར་སླེབས་སོང་ན། ཨ་ནི་དཔེ་རྟགས་གསལ་ཆག་སྒོ་གཉིས་ཟེར་གསུམ་ཟེར་དཔེ་དག་པོ་ཞིག་བཟོ། མ་གཏོགས་ང་ཚོ་འདི་ར་ལོ་དང་པོ་འཁྲིད་དུས་ནི་ཚིག་གི་ཚིག་འགྲེལ་རྒྱག་གཞུང་གི་གོ་བ་བཤད་དེ་འདྲས་བྱས་ན་གོ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་གོ་མ་ཐུབ་དུས། ཉི་མ་གཅིག་ལ་གོ་མ་ཐུབ། ཉི་མ་གཉིས་ལ་གོ་མ་ཐུབ། ཉི་མ་གསུམ་ལ་གོ་མ་ཐུབ་གི་དེ་ནི་སློབ་སྦྱོང་བྱེད་ཡ་གཏིང་དུ་ཁྱོན་ནས་མེད་ཆགས་འགྲོ་གི་འདུག་དེ་ཟེར་དུས་ཁོ་དཔེ་རྟགས་གསལ་ཆག་སྒོ་གཅིག་གཉིས་གསུམ་དེ་འདྲས་དཔེ་གོ་བརྡ་ཏག་ཏག་འཕྲོད་ཐུབ་ངེས་ཅིག་དེ་ཁོ་རང་གོ་ཐུབ་ངེས་རེད་བ། དེ་འདྲས་བྱས་ནས་ཁྱེད་རང་ལ་ཕར་བཏང་བ་ཡིན་ན། ཨ་ནི་ང་ཚོ་བློ་ཐག་བདེ་ས་གི་ནང་ལ་དཔེ། ང་ཚོ་གཙོ་ཆེ་བ་དེ་དམིགས་ཡུལ་གཙོ་བོ་འདྲ་བོ་དེ་རི་མོ་ཡག་པོ་ཆགས་དགོས་རེད་བ། རི་མོ་དེ་སྤུས་དག་པོ་ཅིག་ཆགས་སོང་བ་ཡིན་ན་ང་ཚོ་ཡིན་ན་ཡང་། དཔེ་དགེ་བཤེས་ཐོན་ཚར་ན་ཡང་ད་དུང་དཔེ། འདི་ར་གི་དཔེ་མི་ཚེ་མཁྲེགས་པོ་དེ་ཚོ་དགོས་ཀྱི་མི་འདུག་ཨ་ནི། རྗེས་ལ་བསམ་བློ་མང་བཏང་དུས། དཔེར་ན་དྲུག་སྒྲ་ཟེར་ཡ་འདྲ་བོ་དགའ་བཞི་འགྲོན་བུ་ཟེར་ཡ་འདྲ་བོ་དེ་ཚོ་ཁྱོན་ནས་ག་རེ་ལབ་ཀྱི་ཡོད་མེད་གོ་ཐུབ་མི་འདུག་དེ་རྐྱེན་ཁེལ་མི་འདུག་བ། རྗེས་མ་སློབ་གཉེར་ཡང་སོ་སོ་གནས་ཚད་འདྲ་བོ་ཡར་སླེབས་དུས་སྐབས་ལ་དེ་ཚོ་གི་ཐོག་ལ་ཐུན་མོང་ཡོད་པ་ཡིན་ན་མང་ད་དུས་སྐབས་ལ་ཚིག་འགྲེལ་ཟེར་ཡ་འདྲ་བོ་དེ་འདྲས་དང་གཞུང་གི་གོ་བ་དེ་ཚོ་རང་བཞིན་གོ་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་དཔེ་ཁྲིད་དང་པོ་ཁྲིད་དེ་དེ་འདྲས་ཁྲིད་ཀྱི་ཡོད་ས་མ་རེད། སྔས་མ་ང་རང་ཡང་དེ་འདྲས་ཁྲིད་བསྡད་པ་ཡིན། དེ་འགྲིག་གི་མི་འདུག་ཁོ་ཅིག་འདི་ར་ལོ་རེ་ལྟ་དུས་ཁ་ཐུག་སླེབས་འོང་དུས་སྐབས་ལ་དཔེ་ག་རེ་ཟེར་དགོས་རེད། གཙོ་བོ་དེ་དཔེ་ཆ་གི་ཆང་ཐབ་བཏང་ཡ་དང་། དེ་འདྲས་ཀྱི་ཐོག་ལ་དཔེ་ག་རེ་ཟེར་དགོས་རེད། རྟགས་གསལ་དཔེ་དུ་གོ་བརྡ་འཕྲོད་ངེས་ཤེས་པ་དེ་འདྲས་ཀྱི་རྟགས་གསལ་ཆག་སྒོ་གཉིས་གསུམ་བཏང་། དེ་འདྲས་བྱས་ནས་ད་ཕྱི་ལོགས་ལ་ཁྱེད་རང་ལ་བཏང་པ་ཡིན་ན་ཨ་ནི་རྗེས་མ་དེ་གི་ཡ་གཅིག་འདྲ་བོ་དེ་མ་སོང་ན་ཆེན་པོ་འགྲོ་གི་འདུག་དཔེར་ན་ང་ཚོ་ཆ་བཞག་ན་སྒྲུང་འདྲ་བོ་གཅིག་ཉན་མཁན་བྱས་ན་དེ་འདྲས་རེད་བ། རེད་བ། སྒྲུང་དེ་དང་པོ་ཉིད་ནས་འགོ་ཚུགས་དགོས་རེད་བ། སྒྲུང་གི་རིམ་པ་འདྲ་བོ་དེ། དང་པོ་ཉིད་ནས་སྒྲུང་དེ་གཅིག་འཁྲུགས་སོང་ན། དེ་ནས་དེ་འོག་ནས་མར་སླེབས་འོང་དུས་ཙམ་ཁྱོན་ནས་གོ་གི་མ་རེད་བ། སྒྲུང་ག་རེ་བཤད་གི་ཡོད་མེད་ཁྱོན་ནས་མི་གོ། ཉི་མ་གཅིག་མ་གོ་གཉིས་མ་གོ། ཨ་ནི་སྒྲུང་བཤད་ས་ཁོར་ཡུག་དེ་ནང་ལ་སྒྲུང་ཁོ་རང་ཉན་སྙིང་མ་འདོད་པ་ཆགས། ཨ་ནི་སྒྲུང་བཤད་ས་ཁོར་ཡུག་དེ་ནང་ཁྱོན་ནས་བསྡད་སྙིང་མ་འདོད་པ་ཆགས་པ་རེད། པར་ཤེས་ལ། ཨ་ནི་དེ་ཕྱིར་ཁོ་ཁོར་ཡུག་དེ་ནང་མ་བསྡད་ཡ་བྱས་ནས་ས་ཆ་གཞན་མ་ལ་འགྲོ་དགོས་པ་རེད། དེ་ནང་བཞིན་ང་ཚོ་དཔེ་ཆ་ཡིན་ན་ཡང་། ག་རེ་ཟེར་དགོས་རེད། གཙོ་བོ་འདི་གཅིག་དང་པོ་རིགས་ལམ་ཡག་པོ་ཅིག་ཆགས་ཐུབ་པ་ཡིན་ན། ཨ་ནི་ཕྱིས་སུ་གཞུང་ཆེན་མོ་ལྟ་དུས་སྐབས་ལ་ཁོ་དཔེ་གཞི་དེ་འདྲ་དེ་གོ་ཡོང་གི་འདུག་བ། དཔེ་གཞི་དེ་འདྲ་དེ་གོ་སོང་ན་ཨ་ནི་སེམས་ཀྱི་ནང་ལ་སྤྲོ་བ་སླེབས་ཀྱི་རེད། སྤྲོ་བ་སླེབས་སོང་ན་སྤྲོ་བ་ཡོད་ས་གི་བྱ་བ་དེའི་མགོ་ལ་རྒྱུན་མཐུད་ནས་གནས་ཐུབ་ཀྱི་འདུག་བ། དེ་འདྲས་མེད་ན་དཔེ་གཞི་དེ་འདྲ་མ་གོ། དཔེ་ཆ་ཁྲིད་ས་ན་འགྲོ་དགོས་རེད། ཉི་མ་གཅིག་མ་གོ་གཉིས་མ་གོ་དེ་འདྲས་ཆགས་འོང་དུས་རྗེས་ལ་ག་རེ་ཟེར་ན། དཀའ་ངལ་ཆེན་པོ་གཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ཁོ་དཔེ་གཞི་གི་ཁོར་ཡུག་དེ་ནས་ཁ་བྲལ་ནས་ཕྱི་ལོགས་འགྲོ་ཡ་འདྲ་བོ། ཨ་ནི་ཅི། སྡུག་ས་ནས་བཤད་པ་ཡིན་ན་གྲྭ་པ་བསྡད་མ་ཐུབ་ཡ་འདྲ་བོ་དེ་འདྲས་ཆགས་འགྲོ་གི་འདུག་དེ་འདྲས་ཡིན་དུས། དེ་ཚོ་དཔེ་མི་སྲིད་པ་གལ་ཆེན་པོ་ཡིན་ས་རེད། དེ་གཅིག་རེད། ཕྱོགས་གཞན་པ་གཅིག་ནས་བསམ་བློ་གཏོང་བ་ཡིན་ན། བློ་རྟགས་དེ་ཚོས་མཚོན་པའི་རིགས་ལམ་སྦྱང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད། དཔེ་མི་སྲིད་པ་གལ་ཆེན་པོ་ཆགས་རེད། ད་དེ། ང་ཚོ་དེ་ནས་ལམ་ཁ་དེ་ནས་སླེབས་ཚར་མཁན་ཅིག་ཡིན་ན། ཁོ་ཉོན་ཡིན་ཐོག་ནས་གོ་བསྡད་ཀྱི་རེད་བ། ལམ་ཁ་དེ་ནས་སླེབས་མེད་མཁན་ཅིག་ཡིན་ན། ཨ་ནི་ཁོ་འགྲེལ་བཤད་རིང་པོ་མ་སྤྲད་ན་གོ་བརྡ་འཕྲོད་ཐུབ་ཀྱི་མི་འདུག་དེ་འདྲའི་ཆགས་འདུག་དཔེར་ན་ཆ་བཞག་ན་དཔེ། རིགས་ལམ་གྱི་འགྲོས་འདྲ་བོ་དེ་སྤུས་དག་པོ་ཡག་པོ་ཅིག་རྩོད་པ་རྩོད་ནས་རིགས་ལམ་གྱི་འགྲོས་འདྲ་བོ་དེ་སེམས་ཀྱི་ནང་ལ་དཔེ་དེ་གི་ནུས་པ་འདྲ་བོ་དེ་སེམས་ཅིག་འགུལ་རྒྱུ་ཡོད་རེད་ད། དེའི་ནུས་པ་འདྲ་བོ་དེ་སེམས་ཅིག་ཞུགས་རྒྱུ་ཡོད་རེད། དེ་གཅིག་ཞུགས་ཐུབ་ཚར་སོང་ན། དེ་གཅིག་ཞུགས་ཐུབ་ཚར་སོང་ན་དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་རོ། ང་ཚོ་དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་དེ་བོད་ལ་ཡིན་ན་དེ་ག་རེ་ཟེར་དགོས་རེད། ཀོ་བ་ཟེར་ཞེས་པ་རྙེད་རྒྱུ་མེད་པས། དང་པོ་རྙེད་མེད་པའི་གནས་སྐབས་དེ་ལ་ག་འདྲ་བྱེད་དགོས། ཁོ་དཔེ་མཁྲེགས་པོ་ཞེ་པོ་ཅིག་ཡོད་པ། ད་ཕར་རྙེད་ནས་ཁོ་ཚད་འདྲ་བོ་ཅིག་སླེབས་སོང་ན། ཨ་ནི་ཁོ་རས་ནང་བཞིན་ཆགས་ཀྱི་ཡོད་རེད། ག་ཀུ་ཀུ་འདྲ་བོ་ག་རེ་བྱེད་ཀྱིན་འདྲ་བོ། སྐུད་པ་བཟོ་དགོས་ན་འདྲ། ག་རེ་བཟོ་དགོས་ན་འདྲ། ང་ཚོ་དང་པོ་རིགས་ལམ་མ་ཞུགས་པའི་གནས་སྐབས་ཀྱི་སོ་སོ་གི་བསམ་བློ་དེ་འདྲ་ཅིག་རེད་བ། ཁོ་རེད་བ། ཁོ་ཤེས་རབ་གསལ་བ་དང་མཉེན་པ་དང་ཟབ་པ་ཟེར་དེ་ཡོང་ཐུབ་ཀྱི་མི་འདུག་ཁོ་དཔེ་བརྡ་ལན་འདྲ་བོ་དེ་ལང་ཚོ་འཕྲད་མ་ཐུབ་ཡ། བསམ་བློ་འདྲ་བོ་དེ་མགྱོགས་པོ་འཁོར་མ་ཐུབ་ཡ། དེ་ཡང་བསམ་བློ་རྙོག་འཛིང་ཆེན་པོའི་རིགས་དེ་གི་དེ་འཁོར་མ་ཐུབ་པ་དེ་འདྲ་ཡོང་གི་འདུག་ད་ཅིག་རིགས་ལམ་འགྲོས་འདྲ་བོ་དེ་སེམས་ནང་ལ་དཔེ་ད་ཅིག་ཞུགས་སོང་ན། དེ་ཡང་སོ་སོའི་གི་ད་ཚེ་རབས་སྔ་མའི་ལས་ཀྱི་བག་ཆགས་དང་ཚེ་འདི་གི་སྦྱོང་བ་དང་དེ་འདྲ་གི་ཐོག་ནས་ཡང་ཅིག་ཁོ་དེ་ལ་ཡང་གནས་ཚད་འདྲ་བོ་དེ་རང་འདྲའི་ཐག་སོ་ཡོང་ཆོག་གི་རེད་བ། དེ་འདྲའི་འདྲ་བོ་ཅིག་སེམས་ལ་ཅིག་གོ་བ་འདྲ་བོ་ཅིག་ཡག་པོ་གོ་དོན་འདྲ་བོ་ཅིག་དེ་གི་རྣམ་གཞག་འདྲ་བོ་དེ་སེམས་ལ་ཅིག་འགུལ་ཐུབ་པ་ཡིན་ན། ཨ་ནི་དཔེ་ད་རྗེས་མ་ཨ་ནི་ག་རེ་ཟེར་དགོས་རེད། དཔེ་གཞི་དེ་དག་ག་རེའི་ཐོག་ལ་སོ་སོ་སློབ་སྦྱོང་བྱས་པ་ཡིན་ན་འདྲ། འགྲེལ་བཤད་རྒྱག་པ་ཡིན་ན་འདྲ། དཔེ་གཏིང་ཟབ་མོ་ཞེ་པོ་ཅིག་དཔེ་མི་སྲིད་པ་གཏིང་ཟབ་མོ། ཁ་ཤས་ཁ་ཤས་དེ་འདྲའི་སྐད་ཆ་དྲི་མཁན་ཡོང་གི་འདུག་ཨ། དཔེ་འདྲ་བོ་ཆ་བཞག་ན། ཨ་ནི་ག་རེ་རེད་ཟེར། ད་གདན་ས་ལ་ཡོད་མཁན་གྱི་ད་དགེ་བཤེས་ད་ཚང་མ་ལ་དེ་འདྲ་ཡོང་གི་མ་རེད། དགེ་བཤེས་མང་པོ་ཅིག་དཔེ་གཞི་དེ་དག་བཤད་དུས་སྐབས་ལ་དཔེ་ཞིབ་ཚགས་པོའི་དོན་དག་དེ་ཚོ་ཕར་མ་འགྲིག་པ་བྱེད་ཐུབ་ཡ། ཇི་ཙམ་གྱི་དྲི་བ་མང་པོ་བཏང་པ་ཡིན་ན་དེའི་ཚེ་གི་དཔེ་དོན་དག་ཕྲ་མོ་དེ་ཚོ་ཕར་འཆད་ཐུབ་ཡ། དེ་ཡང་དཔེ་གཏིང་ཟབ་མོ། དྲི་བ་ག་ཚོད་བཏང་ན་མ་གཏིང་ཟབ་ཟབ་སུ་འགྲོ་ཐུབ་ཡ། རེད་བ། དེ་ཡང་དཔེ་མ་འགྲིག་པ་ཅིག་སོ་སོ་དཔེ་དོན་དག་ཆུང་ཆུང་ཅིག་གི་ཐོག་ནས་གནས་ཚུལ་ཆུང་ཆུང་ཅིག་ཡིན་ན་ཡང་ཁོ་གཉིས་ཁྱད་པར་འདྲ་བོ་དེ་མ་འགྲིག་པ་འབྱེད་ཐུབ་ཡ། དེ་འདྲ་ག་འདྲས་སེ་ཡོང་ཐུབ་ཀྱི་ཡོད་རེད། ད་དེ་ཡོང་ཡ་དེ་ང་ཚོ་རིགས་ལམ་གྱི་རྒྱབ་ལྗོངས་དང་ནང་ཆོས་སློབ་གཉེར་བྱེད་ཡ་དེ་རྩོད་པའི་ལམ་ནས་སློབ་གཉེར་བྱེད་ཡ་ལུགས་སྲོལ་ཅིག་ཡོད་རེད་བ། ད་དེ་གི་དཔེ་དོན་མཐུ་དང་ནུས་པ་དང་དེ་ཉག་གཅིག་ཆགས་ཡོད་རེད་བ། དཔེར་ན་ང་ཚོ་ཚོགས་འདུ་འདྲ་བོ་དེ་འདྲའི་འགྲོ་དུས་སྐབས་ལ། ད་ཁོང་ཚོ་གྲ་སྒྲིག་བྱས་ནས་ཡོང་གི་རེད་བ། མང་པོ་ཅིག་དཔེ་གསུང་བཤད་གནང་དུས་སྐབས་ལ་སྙིང་རྗེ་པོ་ཞེ་པོ་ཅིག་གཞུང་མང་པོ་དྲངས་རྒྱུ་ཡོད་མཁན། དོན་དག་གི་ཐོག་ནས་ཡང་འགྲིག་བསྡད་མཁན་དེ་འདྲས། དྲི་བ་དྲིས་ལན་བྱེད་ཡོང་དུས་སྐབས་ལ་ནི་ད་གིན་བཤད་ཡ་སྐད་ཆ་འདུག་ད་ལྟ་དཔེ་དེ་དྲི་བ་དྲིས་ལན་ལན་རྒྱག་ཡོང་དུས་ཁྱོན་ནས་མི་འདྲ་གི། སྣང་ས་ནང་བཞིན་ཁྱད་པར་ཡོང་འགྲོ་ཡ། དེ་འདྲས་ག་འདྲས་སེ་ཡོང་གི་ཡོད་རེད་ཟེར་དུས་སྐབས་ལ་ཁོ་བྱས་ཙང་ཁོ་རིགས་ལམ་གྱི་རྒྱབ་ལྗོངས་དང་ཅིག་རྩོད་པའི་ལམ་ནས་དཔེ་ཆ་སློབ་གཉེར་བྱེད་མེད་མཁན་དེ་གིས་དེ་ཁོ་སྤྱི་ཁོག་འདྲ་པོ་ཅིག་ཧ་གོ་ཐུབ་ཀྱི་རེད་ད། རགས་པ་ཅིག་ཧ་གོ་ཐུབ་ཀྱི་རེད་ད། རེད་བ། ངོ་གདོང་འདྲ་པོ་དེ་ཧ་གོ་ཐུབ་ཀྱི་རེད་མ་གཏོགས། དོན་དག་ཞིབ་ཅིང་ཕྲ་བའི་ཐོག་ལ་ཕར་འགྲོ་དུས་སྐབས་ལ། ཨ་ནི་ཁོ་དོན་དག་དེ་གི་དེ་གསལ་པོ་ཆགས་མ་ཐུབ་ཡ་རེད་བ། དྲི་བའི་ལན་ཡིན་ན་གསལ་པོ་མ་རག་ཡ། གཏིང་ཟབ་རུ་འགྲོ་མ་ཐུབ་ཡ། ཁ་གསལ་རུ་འགྲོ་མ་ཐུབ་ཡ། དེ་འདྲའི་ཡོང་ཡ་དེ་ང་ཚོ་ཅིག་སློབ་གཉེར་གྱི་དེ་རྒྱབ་ལྗོངས། རིགས་ལམ་གྱི་དེ་འདྲའི་སློབ་གཉེར་གྱི་རྒྱབ་ལྗོངས་ཡག་པོ་མེད་པ་དང་ཡང་ན་མེད་པ། དེ་འདྲའི་གི་ཐོག་ནས་ཡོང་གི་ཡོད་པ་དེ་བརྒྱ་ཆ་100་ནས་100་རེད་འདུག་བ། ཁ་ཤས་ཀྱིས་ག་རེ་ཟེར་གྱི་རེད་ཟེར་ན། དེ་འདྲས་ང་ལ་ཡང་དྲི་བ་བསྐུར་མཁན་དེ་འདྲ་སྔོན་མ་མང་པོ་བྱུང་། བློ་རྟགས་འདི་ཚོ་སྦྱོང་བ་ཡིན་ན་ག་རེ་ཕན་གི་རེད། ཉམས་ལེན་ལ་གང་ཕན་གི་མི་འདུག་བ་ཟེར། དེ་ན་ཉམས་སུ་ལེན་ཡ་གང་མི་འདུག་ག་རེ་ཉམས་སུ་ལེན། དེ་ན་ལ་དྲི་བ་བཤད་དེ་ཡ་དེ་གི་དེ་གང་ག་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཕྱི་ཡི་དོན་དག་མིང་ཚིག་དེ་འདྲ་འདྲ་མི་འདྲ་ཅི་འདྲ་ཁྱད་པར་བཤད་དེ་རེད། དེ་གི་སོ་སོ་གི་ཚེ་ཕྱི་མ་ལ་ག་རེ་ཕན་གི་རེད། སྐྱེ་བ་ཕྱི་མ་ལ་ག་རེ་ཕན་གི་རེད། དེ་འདྲའི་དྲི་བ་གཏོང་གི་ཡོང་གི་འདུག་བ། དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། བསམ་བློ་ཞིབ་ཚགས་པོ་བཏང་པ་ཡིན་ན། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཁྱོད་རང་གིས་ཤིང་སྡོང་ཅིག་བཅད་དགོས་ཀྱི་ཡོད་ན། ཤིང་ཅིག་གཏུབ་དགོས་ཀྱི་ཡོད་ན། ཨ་ནི་ཁྱོད་རང་གིས་གྲི་དེ་མགོ་ཐོག་བྱས་ནས་རྩེ་རྣོན་པོ་མེད་མཁན་བྱས་ནས་ཤིང་གཏུབ་པ་ཡིན་ན། ཤིང་སྡོང་ཟླ་བ་གཅིག་ལ་གཏུབ་ཐུབ་ཀྱི་ཡོད་ན། སྔོན་ལ་དང་པོ་ཤིང་སྡོང་དེ་ཕར་མ་བཅད་པ་བྱས་གྲི་དེ་རྩེ་རྣོན་པོ་བྱས་ནས་ཕར་བརྡར་ནས་རྣོན་པོ་རྣོན་པོ་བྱས་བཞག་ན། ཉི་མ་ལྔ་དྲུག་བཅད་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་རིགས་ལམ་སྦྱང་དེ་ང་ཚོ་ཕུགས་ཀྱི་དམིགས་ཡུལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དམིགས་གཏད་བཞག་ས་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ངེད་ཀྱི་བློ་རྟགས་འདི་སེམས་ཀྱི་མཚན་པའི་རིགས་ལམ་གྱི་རྣམ་གཞག་དེ་ཚུར་སྦྱངས་ནས། འདི་གིས་འདི་བེད་སྤྱོད་གང་བཏང་དགོས་རེད་ཟེར་ཏེ། འདི་བེད་སྤྱོད་གང་བཏང་དགོས་རེད་ཟེར་ཏེ། གཞུང་ཆེན་སློབ་གཉེར་གྱི་ཐོག་ལ་བེད་སྤྱོད་བཏང་དགོས་རེད་བ། དེ་ཡིན་དུས་ཙང་ནས་ཀུན་སློང་དེ་རེད་བ། ང་ཚོ་དེ་རེད་མ་གཏོགས་ཅིག་ཡང་ཁོ་ཁ་བདེ་པོ་བཟོ་ཡ་དང་རེད་བ། མི་ལ་ལན་སྤྲད་ཡ་དང་བཟོ་ལྟ་བཟོ་ཡ་དང་དེ་འདྲའི་ཆེད་དུ་གཏན་ནས་རེད་མི་འདུག་བ། རེད་བ། དེ་གི་དེ་ཞོར་ལ་ཡོང་གི་རེད། ད་ཁོ་བྱས་ཡོད་མ་རེད། ཞོར་ལ་ཡོང་གི་རེད་མ་གཏོགས་ང་ཚོ་བློ་ཐག་དེ་ཚོ་བྱུང་བའི་ཕུད་ཀྱི་མིང་དེ་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། དེ་འདྲ་ཡིན་དུས་བྱས་ཙང་ང་ཚོ་དེའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་དཔེར་ན་ང་ཚོ་ཁ་ལག་ཅིག་ཟ་དགོས་ཀྱི་ཡོད་ན། ཨ་ནི་ཁོ་བླུག་ས་གི་ག་རེ་ཟེར་དགོས་རེད། སྡེར་མ་དང་། དེ་ནས་ཟ་ཡག་གི་ཅ་ལག་དེ་གི་དེ་གྲ་སྒྲིག་བྱེད་དགོས་རེད་མ་གཏོགས་ཅིག་གི་དེ་ཚོ་གྲ་སྒྲིག་བྱས་ནས་མ་བྱས་པ་བྱས་ནས་ཁ་ལག་རྡོག་རྡོག་ཅིག་ག་ནས་ཟ་ཐུབ་ཀྱི་རེད། ཟ་ཐུབ་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་བློ་ཐག་འདི་ཚོ་སྦྱོང་ཡ་དེ་གི་དམིགས་ཡུལ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན་དེ་ཆགས་བསྡད་པ་རེད་བ། ཕྱོགས་གཅིག་ནས་དེ་རེད། ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོའི་གི་བཀའ་ལ་ཡང་དེ་འདྲའི་བྱུང་བ་རེད་བ། རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་སྔོན་གྱི་བོད་ཀྱི་མཁས་པ་གྲགས་ཆེ་བའི་མཁས་པ་མང་པོའི་གི་གསུང་ནང་ལ་དཔེར་ན་ཆ་བཞག་ན་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཟེར་ཡ་འདྲ་པོ་དང་། ཚད་མ་རྣམ་འགྲེལ་ཟེར་ཡ་དེ་ཚོ། ཕྱི་ནང་ཐུན་མོང་གི་བསྟན་བཅོས་རེད་མ་གཏོགས་ཅིག་གི་ནང་པའི་ཐུན་མོང་མ་ཡིན་པའི་བསྟན་བཅོས་རེད་མི་འདུག་ཟེར་ཏེ། རེད་བ། དེ་འདྲའི་གི་དཔེ་ལོག་རྟོག་འདྲ་པོ་དེ་ཤུགས་ཆེན་པོ་བྱུང་བ་རེད་བ། ད་དེ་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་གྱིས་མཚོན་པའི་ཕྱིས་ཀྱི་དེ་ནི་མཁས་པ་མང་པོས་ཀྱི་དེ་ལ་དཔེ་དགག་སྒྲུབ་ཤུགས་ཆེན་པོ་བྱས་པ་རེད། ཁྱད་པར་དུ་ཨ་ལས་གཞན་པ་དུ་ཕར་བཞག་ཞོག་རྒྱལ་སྲས་ཐུགས་རྗེ་ཆེན་པོའི་གི་རྣམ་འགྲེལ་ལེའུ་གཉིས་པའི་མཇུག་དེ་ནི་ག་རེ་གསུངས་ཡོད་རེད་ཟེར་ན། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་མགོ་མཇུག་བར་གསུམ་གྱི་ཚིག་རེ་རེ་གི་དེ་ནི་དངོས་དང་བརྒྱུད་པའི་སྒོ་ནས་ཆོས་དཀོན་མཆོག་གི་དོན་མ་བསྟན་པ་ཡོད་མ་རེད་ཟེར། དེ་འདྲའི་གསུངས་ཡོད་དོ། སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་ཟེར་ཡ་དེ་ནང་པའི་གཞུང་ཡིན་པ་ཙམ་དུ་མ་ཟད། དེ་ཡང་དཔེ་ལུང་རིགས་དང་སྦྱར་གྱི་ཡོད་རེད་ཟེར། ལུང་རིགས་དང་སྦྱར་གྱི་ཡོད་རེད་ཟེར། དེ་ཕར་གསལ་པོ་སྟོན་ཡག་གི་ཆེད་དུ་ནི། རྗེ་ཙོང་ཁ་པ་ཆེན་པོ་ཁོ་རང་ཡང་ཚད་མའི་ལུང་འདྲེན་མཛད། སྲས་གཉིས་ཀྱིས་ཀྱང་ཚད་མའི་ལུང་འདྲེན་མཛད་ཅིང་། ཡབ་སྲས་གསུམ་གྱིས་དཔེ་དེ་གཞུང་ཟུར་དུ་ཚད་མའི་ལུང་འདྲེན་ཟེར་མཛད་ཡོད་རེད་བ། ཅེས་དེ་ཚོ་ཡིན་ན་དེ་ནང་པའི་གཞུང་ཡིན་པ་ཙམ་དུ་མ་ཟད། ད་ང་ཚོ་ནང་པའི་གཞུང་གི་དཔེ་དེ་ཉམས་ལེན་ནང་གི་ཉམས་ལེན་མཐར་ཐུག་པ་དེ་ལུང་རིགས་ལ་བརྩི་གི་ཡོད་རེད་བ། བ་ས་འདྲ་བོ་དེ་ལུང་རིགས་རང་དུ་སྦྱར་གྱི་འདུག་ཟེར། དེ་འདྲ་བྱས་ནས་བཀའ་གནང་བ་རེད། དེ་འདྲ་ཡིན་ཙང་ནི་ང་རང་ཚོ་ད་འདི་ནང་ལ་ཡོད་བསྡད་པའི་བློ་རྟགས་འདི་ཟེར་གི་དོན་དག་དེ་གི་དེ་སོ་སོ་གི་དམིགས་ཡུལ་བྱ་དུ་ཤེས་པ་ཡིན་ན་རེད། ད་ཀུན་སློང་བྱེད་དུ་ཤེས་པ་ཡིན་ན་འགོ་བཙུགས་དུས་ནི་སྔོན་མ་རྒན་རིན་པོ་ཆེ་དེ་འདྲ་བཀའ་གནང་གི་རེད་བ། འདི་ར་དང་པོ་འཇུག་དུས་སྐབས་ལ། དང་པོ་འགོ་བཙུགས་དུས་སྐབས་ལ། གཞི་གྲུབ་ན་བདག་མེད་ཡིན་པས་ཁྱབ་པ་ཟེར་འགོ་བཙུགས་དགོས་རེད་ཟེར། དེ་བཙུགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། འོག་གི་འདི་ར་གི་རིགས་པའི་འགྲོས་དང་རྣམ་གཞག་ཡོངས་སུ་རྫོགས་པ་དེ་དེ་གཏན་ལ་འབེབས་པའི་ཆེད་དུ་རེད་ཟེར། དེ་ཤེས་ཡ་གི་ཆེད་དུ་རེད་ཟེར་ཡ་དེ་ཀུན་སློང་དེ་བཞག་དགོས་ཡོད་རེད་ཟེར། དེ་འདྲའི་བསམ་བློ་བཏང་འོང་དུས་ཙང་ནས་ང་ཚོ་ཅིག་འདི་གས་དེ་ཡང་སོ་སོའི་གི་བློ་ཡི་བཅོས་སྟངས་ཀྱི་ཐོག་ནས་ཀུན་སློང་གི་བསམ་པ་ཡག་པོ་བཅོས་ཐུབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཆོས་ལ་འགྲོ་བ་ཙམ་ལ་མ་ཟད་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཤེས་རབ་ཕར་ཕྱིན་གྱི་ལག་རྗེས་འཇུག་པའི་ད་ཀྱི་ཐབས་བླ་ན་མེད་པ་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ནས། གཞུང་དེ་གས་དེ་སྦྱང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ། ཨ་ནི་སྐྱབས་མགོན་ཆེ་བའི་སྔོན་ནས་དེ་འདྲའི་བཀའ་མང་པོ་གནང་མྱོང་བ་རེད། ཁོ། བློ་རྟགས་འདི་ཟེར་གི་རིགས་པའི་འགྲོས་འདྲ་བོ་དེ་ད་མི་མང་པོ་ཅིག་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། འདི་གི་ལྕགས་རི་འདྲ་བོ་དེ་ཁྱོད་བརྒལ་ཐུབ་ཀྱི་མ་རེད་ད་ཁོ། ཟླ་ཁ་ཤས་སྦྱངས་རེད་བ། ཉི་མ་ཁ་ཤས་སྦྱངས། དེ་ནས་མགོ་འཁྲུག་པོ་ཞེ་པོ་ཅིག་ཆགས་འོང་དུས་སྐབས་ལ་དེ་ནས། སྦྱང་མ་ཐུབ་པ་བྱས་ནས་བཞག་བཞག་ཡ། བཞག་འོང་ཚུལ་དུ་མ་ཟད་པ་རུ་ཅིག་ལོག་རྟོག་ཡ་མཚན་པོ་དེ་འདྲ་སླེབས་ཡོང་གི་རེད་བ། ད་དེ་སྦྱང་མ་འཇུག་གལ་མི་འདུག་ཟེར་གོ། སྦྱང་ཞེ་དྲག་ཕན་ས་མ་རེད་ཟེར། རེད་བ། དེ་ལས་རྡོག་རྡོག་ཁོ་རང་སྦྱང་བཞག་ནས་སྐྱེ་བ་སྔ་ཕྱི་དང་ཨ་ནི་བྱམས་སྙིང་རྗེ་ཁོ་རང་རང་སྦྱང་ཐུབ་ན་ཡག་ས་རེད་མ་གཏོགས་ཅིག་གིས་དེ་སྔས་མ་དེ་སྦྱང་ན་ཕན་ཐོགས་གལ་མི་འདུག་དེ་འདྲའི་ལོག་རྟོག་སླེབས་ཡོང་གི་རེད་བ། ད་འདི་གི་རང་དབང་དེ་ལས་ཅིག་བརྒལ་ཐུབ་ཚར་སོང་ན་ཟེར། རེད་བ། འདི་བློ་རྟགས་འདི་ཟེར་དེ་མཐིལ་ཕྱིན་པ་འདྲ་བོ་ཅིག་སོ་སོ་གིས་ཅིག་ཤེས་ཐུབ་ཚར་སོང་ན། དེ་ནི་དེའི་གི་ཐོག་ནས་གཞུང་ཆེན་མོ་ལ་བལྟ་བ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་གཞུང་ཆེན་མོའི་དོན་དག་དེ་གི་དེ། དགེ་རྒན་གྱིས་མ་ཁྲིད་པ་ཡིན་ན་ཡང་འདི་གོ་བ་ཡག་པོ་ཡོད་པ་ཡིན་ན་སོ་སོ་གིས་ཀློག་པ་ཡིན་ན་20%གོ་གི་རེད་གསུངས་འདུག་དེ་འདྲ་ཆགས་བསྡད་ཡོད་རེད་ད། དེ་འདྲ་ཡིན་ཙང་ངས་ད་ལྟ་ཞུ་ཡ་དེ་ག་རེ་རེད་ཟེར་ན། དེ་སློབ་གཉེར་བ་གསར་པ་དེ་ཚོ་ལ་དཔེ། བློ་རྟགས་འདི་གསུམ་གྱི་གཞུང་གི་དོན་དག་དེ་དཔེ་དེ་ག་རེ་ཟེར་དགོས་རེད། དེ་ཡང་དཔེ་ཡག་པོ་ཅིག་རིགས་ལམ་འདྲ་བ་དེ་ཡག་པོ་ཅིག་ཆགས་ཐུབ་ཡ་ཅིག་དང་། ད་འདི་ང་རང་ཚོ་གསུང་ཡིན་གསུང་དགོས་པ་རེད། རིགས་ལམ་སྒོ་བརྒྱ་འབྱེད་པའི་འཕྲུལ་གྱི་ལྡེ་མིག་གསུང་དགོས་རེད་བ། གཞུང་བཀའ་པོད་ལྔ་ཟེར་ཡ་དེ་ཁང་པ་གཅིག་གི་ནང་ལ་ཡོད་པའི། བང་མཛོད་ཀྱི་ཁང་པ་འདྲ་བ་ཅིག་ཡིན་ན། དེ་ཕར་སྒོ་ཕྱེ་ཡ་གི་ལྡེ་མིག་བཟོ་འདྲ་བོ་དེ། བློ་རྟགས་འདི་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི། ལྡེ་མིག་དེ་སྒོ་མ་ཕྱེ་ན་ནང་ལོགས་ཀྱི་ཅ་ལག་རྩ་ཆེན་པོ་དེ་ཚོ་རག་གི་མ་རེད། མཐོང་གི་མ་རེད་བ། དེ་རེད་བ། སོ་སོས་ཉམས་སུ་མྱོང་ནས་ཤེས་ཀྱི་མ་རེད། ཉམས་སུ་མྱོང་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས། འདི་གལ་ཆེན་པོ་གཅིག་མཐོང་སོང་ཟེར་བ། དེ་དང་པོ་ཞུ་ཡ་གཅིག་ཡིན། དེ་ནས་གཉིས་པ་དེ་ལ་ག་རེ་འདུག་ཟེར་ན། ད་དེ་ནས་ཡང་བློ་རྟགས་འདི་ཚོ་གི་གོ་བ་འདྲ་བོ་དེ་ཨོ་ཙི་ཆགས། གཞུང་ལྟ་ཡ་འགོ་ཚུགས་ཀྱི་རེད་བ། ཕར་ཞིག་དཔེར་ན་གཞུང་ས་འདྲ་བོ་ཞིག་ནས་འགོ་ཚུགས་དུས། དོན་འདི་ཞིག་འདྲ་བོ་གཞུང་ས་འདྲ་བོ་དེ་ནས་འགོ་ཚུགས་དུས། ང་རང་གི་ཉམས་མྱོང་བྱས་པ་ཡིན་ན། དཔེ་ཆ་དང་པོ་ལྟ་དུས། དཔེ་ཆ་དང་པོ་ལྟ་དུས། གཞུང་འདྲ་མི་འདྲ་མང་པོ་ལ་ཁྱོན་ནས་ལྟ་ཉན་གྱི་མ་རེད། དཔེར་ན་ད་པཎ་ཆེན་རིན་པོ་ཆེ་གི་ལེགས་བཤད་འདྲ་བོ་ཞིག་ནས་དཔེར་ན་ངས་དཔེ་ཅིག་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་སེམས་བསྐྱེད་འདྲ་བོ་ཞིག་ལྟ་གི་ཡོད་ན། དཔེ་སེམས་བསྐྱེད་ཀྱི་གོ་བ་དེ་དཔེ་གཞུང་གཅིག་གི་ཐོག་ནས་སོ་སོའི་གི་སེམས་ལ་གོ་བ་བརྟན་པོ་ཅིག་ཡོད་དགོས་རེད། གཞུང་གཅིག་གི་ཐོག་ནས། གཞུང་གཅིག་གི་ཐོག་ནས་སོ་སོའི་སེམས་ལ་གོ་བ་འདྲ་བོ་དེ་བརྟན་པོ་ཆགས་ཚར་བའི་རྗེས་ལ། བརྟན་པོ་མ་ཆགས་པའི་སྔོན་ནས་གང་ཡིན་པ་དེ་ཧ་མ་གོ་བའི་སྔོན་དེ་ནས་དེ་ནི་ག་རེ་ཟེར་དགོས་རེད། གཞུང་དཔེ་དེ་འདྲ་མི་འདྲ་མང་པོ་ལྟ་བསྡད་པ་ཡིན་ན། དེ་གི་སེམས་པ་ནང་ལ་ག་རེ་ཟེར་དགོས། ད་ང་ཚོ་ཅིག་གདོང་འདྲ་པོ་དེ་སྤྲད་ཐུབ་ཀྱི་མི་འདུག་བ། ཁོ་འཁྲུལ་འགྲོ་གི་རེད། འཐོར་འགྲོ་གི་རེད། དཔེ་དེ་མང་པོ་ཅིག་དེ་སྲིད་བཏང་ན་ཡོད་པ་བྱས་བཞག་ཚར་བའི་རྗེས་ལ་རྡོག་རྡོག་འདྲ་པོ་སེམས་ལ་ཉག་ཅིག་སྐྱེས་མེད་མཁན་ཆགས་འགྲོ་གི་འདུག་བ། དཔེ་གཞི་དང་པོ་དཔེ་ཆ་བཏང་འོང་དུས་སྐབས་ལ་དོན་དག་འདྲ་པོ་དེ་དཔེ་གཞུང་གཅིག་གི་ཐོག་ནས་དོན་དག་དེ་དཔེར་ན་སེམས་ཅན་འདྲ་པོ་བྱས་ན་སེམས་ཅན་གྱི་དམིགས་པ་འདི་རེད། རྣམ་པ་འདི་རེད། རེད་བ། ཆེད་དུ་བྱ་བ་འདི་རེད། སེམས་ཅན་ཐོབ་པ་ལ་ཁོ་ག་རེ་ཟེར་རྒྱུ་འདི་འདྲ་ཅིག་དགོས་རེད། གྲོགས་འདི་འདྲ་ཅིག་རེད་ཟེར་ཡ་དེ་གཞུང་གཅིག་གི་ཐོག་ནས་སེམས་ཀྱི་ནང་ལ་གོ་བ་འདྲ་པོ་དེ་བརྟན་པོ་ཡག་པོ་ཅིག་ཆགས་བཅུག་རེད་བ། བརྟན་པོ་ཆགས་ཚར་བའི་རྗེས་ལ་ཨ་ནི་དེ་དང་འབྲེལ་བ་ཡོད་པའི་དཔེ་ཆ་མང་པོ་ཨ་ནི་ཚིག་རུག་རུག་བྱས་ནས་དེའི་ཐོག་ལ་སྤུས་ཐོབ་པ་ཡིན་ན། ཨ་ནི་ག་རེ་ཡོང་གི་རེད་ཟེར་ན། སྔས་མ་དེ་གི་ཐོག་ལ་ཁོ་ཁ་སྐོང་འདྲ་བོ་ཆགས་ཐུབ་ཀྱི་རེད་བ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ཅིག་སློབ་གཉེར་བ་རིགས་གཅིག་ལ་དཔེ་ཆ་ལྟ་ཡག་གི་སེམས་ཤུགས་ཡོད་པ་བྱས། རེད་བ། དཔེ་ཆ་ལྟ་ཡག་གི་དེ་ཉིད་ཡོད་པ་བྱས། ཡིན་ན་ཡང་མཛོ་ལ་ལྟ་སྟངས་ཁྱོན་ནས་མ་ཤེས་པ་བྱས། ཁོ་དུས་ཚོད་རིང་པོ་ཅིག་བཏང་ཡོད་པ་གང་ཞིག་ཅིག་ལ་དུས་ཚོད་བཏང་བ་དེ་ལ་དཔག་པའི་འབྲས་བུ་ཁྱོན་ནས་ཐོན་མ་ཐུབ་པ་དེ་འདྲ་ཡོང་གི་འདུག་དཔེ་མང་པོ་ཡོང་གི་འདུག་དེ་འདྲ་ཡིན་དུས་སྐབས་ལ། ཐོག་མ་གཟིགས་དགོས་ཡ་གནད་འགག་དེ་འདྲ་རེད་ཤག་དེ་གཅིག་རེད། དེ་ནས། ད་གནད་འགག་ཆེ་ཤོས་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། དེ་ང་ཚོ་གཞུང་ཆེན་སློབ་གཉེར་བྱེད་དུས་སྐབས་ལ་རོ། གཞུང་ཆེན་སློབ་གཉེར་བྱེད་དུས་སྐབས་ལ་ག་རེ་ཡོད་རེད་ཟེར་ན། བསམ་བློ་གཏོང་དགོས་དཔེ་གལ་ཆེན་པོ་རེད། རྩོད་པ་རྩོད་ཡ་དེ་དཔེ་ཨང་དང་པོ་དེ་རེད། དགེ་རྒན་གྱི་མདུན་ནས་དཔེ་ཆ་ཁྲིད་དགོས་ཡ་དང་རྩོད་པ་རྩོད་ཡ་དེ་ག་དེ་གལ་ཆེན་པོ་ཆགས་འདུག་དེའི་གོང་ལ་སོ་སོས་གོ་བ་ལེན་དགོས་རེད། ད་སོ་སོ་རང་གིས། འདི་འདི་འདྲ་ཅིག་རེད། འདི་ཡིན་ན་འདི་ཡིན་དགོས་རེད། ད་འདི་བྱེད་དགོས་གོ་རིམ་འདི་རེད། འདི་འདྲ་ཡིན་ན་འདི་འདྲ་ཡིན་དགོས་རེད་ཟེར་དུས་སོ་སོའི་སེམས་ཀྱི་ནང་ལ་བང་ཅིག་སྒྲིག་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་འདུག་སོ་སོའི་སེམས་ཀྱི་ནང་ལ་བང་སྒྲིག་ཡོད་ན་མ་རེད། ད་བང་སྒྲིག་བཞག་འཇོག་དེ་ཡིན་མ་ཡིན་གལ་ཆེན་པོ་མ་རེད། དེ་དངོས་གནས་སུ་ཡིན་མ་ཡིན་གལ་ཆེན་པོ་ཁྱོན་ནས་མ་རེད། སེམས་ཀྱི་ནང་ལ་བང་སྒྲིག་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་སེམས་ཀྱི་ནང་ལ་བང་ཅིག་སྒྲིག་ཡོད་ན། ཁྱོད་རང་སློབ་གཉེར་ལ་ཡར་རྒྱས་འགྲོ་གི་རེད། ཞེ་དྲག་ཐེབས་ཡ་ཡོད་རེད། དཔེར་ན་སོ་སོའི་སེམས་ནང་ལ་བང་ཅིག་སྒྲིག་ཡོད་ན། ཨ་ནི་དགེ་རྒན་གྱི་མདུན་ནས་དེ་དང་འབྲེལ་བ་ཡོད་པའི་དཔེ་ཆ་བྱེད་འོང་དུས་སྐབས་ལ། དེ་དང་མི་འདྲ་བ་སླེབས་འོང་དུས་སྐབས་ལ་ངས་ད་གིན་བསམ་བློ་འདི་འདྲ་ཞིག་བཏང་ཡོད། ད་འདི་རེད་མི་འདུག་བ། དཔེ་ཆ་གཟིགས་དུས་སྐབས་ལ་ངས་བསམ་བློ་འདི་འདྲ་ཞིག་བཏང་ཡོད། ད་འདི་ནང་གཞན་པ་ཞིག་འདུག་དེ་རེད་མི་འདུག་བ། སོ་སོ་དྲན་ཡ་འདུག་ཁྱེད་རང་རྩོད་པ་རྩོད་དུས་སྐབས་ལ་མི་གཞན་པ་གཉིས་ཀྱིས་རྩོད་པ་རྩོད་ནས་སོ་སོ་གིས་ཉན་བསྡད་ཡོད་ན་ཡང་། ཕ་གིས་རྩོད་པ་རྩོད་འོང་དུས་སྐབས་ལ་སོ་སོའི་སེམས་ནང་ལ་བང་སྒྲིག་བཞག་སྟེ་ཁོ་གཉིས་རྩོད་ཡག་གི་རྩོད་པའི་བར་མཚམས་ལ་མི་འདྲ་བ་ཆགས་འོང་དུས་སྐབས་ལ་ཨ་ནི། སོ་སོའི་བསམ་བློ་གཏོང་སྟངས་དེ་ནོར་ཡོད་པ། དེ་འདྲའི་མཐོང་འོང་དུས་སྐབས་ལ་དེ་ལ་ཞེ་དྲག་ཁེ་ཡང་འདུག་བ། ཁོ་ཡར་རྒྱས་འགྲོ་ཡང་འདུག་བ། ཁོ་འགྱུར་བ་འདྲ་བོ་ཞིག་བཏང་ཡང་འདུག་བ་ཟེར། དེ་འདྲའི་རེད་མ་གཏོགས་ད་རིགས་གཅིག་གི་ང་ཚོ་དཀའ་ངལ་གཅིག་དེ་ག་རེ་ཡོད་རེད་ཟེར་ན། དཀའ་ངལ་ཆེ་ཤོས་གཅིག་དེ་ག་རེ་ཡོད་རེད་ཟེར་ན། དཔེ་རྩོད་པ་ཤུགས་ཆེན་པོ་ཞེ་པོ་ཅིག་རྩོད། རྩོད་པ་རྩོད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 ། སོ་སོའི་སེམས་ནང་ལ་བང་སྒྲིག་མེད་མཁན་དེ་ལ་ཡར་རྒྱས་འགྲོ་ཐུབ་ཀྱི་མི་འདུག་བ། ཁོ་རི་ལོང་ཆགས་ཡོང་གི་རེད། ཁོ་ཡིན་ཟེར་ན་ཡང་རྟགས་གསལ་ཡག་པོ་བཏང་ཐུབ་མིན། མིན་ཟེར་ན་རྟགས་གསལ་ཡག་པོ་གཏོང་ཐུབ་མིན། རྟགས་གསལ་འདྲ་མི་འདྲ་གཏོང་ཐུབ་མིན་ཆགས་འགྲོ་གི་རེད། དེ་ཡིན་ན་ཡང་མར་བསྡད་ནས་ད་ཁྱོད་རང་དཔེ་ཆ་དེ་འདྲ་ཅིག་བཤད་ཤོག་ཟེར་དུས་ཁྱོན་ནས་བཤད་མ་ཐུབ་པ་དེ་ཆགས་འགྲོ་གི་འདུག་བ། དཔེར་ན་གོ་རིམ་སྒྲིག་རྒྱུ་མེད་མཁན། དེ་འདྲ་རྡོག་རྡོག་འདྲ་པོ་གཅིག་རེ་གཉིས་རེ་བཤད་རྒྱུ་ཡོད་ན་ཡང་གཞུག་གུ་གུ་སྒྲིག་མི་ཐུབ་གི། ཨ་ནི་དོན་དག་གཅིག་གི་ཐོག་ལ་ཕར་གོ་རིམ་བྱས་ནས་གཅིག་བཤད་དགོས་ན་བཤད་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་བ། དེ་ཁྱེད་རང་དེ་སྐྱོན་དེ་ག་ནས་ཡོང་གི་རེད་ཟེར་ན། རང་གི་བློ་ཁ་ནང་དུ་ཞུགས་ནས་ཚུར་དཔེ་ཆ་དེ་འདྲ་ལ་བསམ་བློ་མ་གཏོང་བ་དེ་གི་རྟགས་ཆེན་པོ་བསྟན་དགོས་པ་རེད། སོ་སོའི་སེམས་ནང་ཚུར་གོ་རིམ་མ་སྒྲིག་ཡ་དེ་གི་རྟགས་མཚན་གསལ་པོ་བསྟན་དགོས་པ་རེད། དེ་འདྲ་ཡིན་ཙང་ནི་གོ་རིམ་ངེས་པར་དུ་སྒྲིག་དགོས་རེད། དེ་ཡིན་མ་ཡིན་གྱི་ཐོག་གནས་ཚུལ་ཡོད་མ་རེད། སོ་སོའི་སེམས་ནང་ལ་གོ་བ་ལེན་ཐུབ་དགོས་ཡ་དེ། དཔེར་ན་གྲྭ་ས་ཡིན་ན་དེ་འདྲ་ཡོད་རེད། འཛོམས་འཛོམས་འཛིན་གྲྭ་འདྲ་པོ་དེ་འདྲ་གཏུག་ཡོང་དུས་སྐབས་ལ་ག་རེ་བཟོ་དགོས་རེད། ཡར་ལངས་ནས་དཔེ་རྟགས་གསལ་འདྲ་མི་འདྲ་མང་པོ་མི་བཏང་གི། དཔེ་ཉམ་ཆུང་བྱས་ནས་བསྡད་དེ་ཡིན་ན་ཡང་། འཛིན་གྲྭ་ནང་ཁྱེད་རང་ནང་རྩོད་པ་འདྲ་པོ་རྩོད་དུས་སྐབས་ལ་མི་ཚང་མས་ཁོ་ལ་སྐད་ཆ་དྲི་དགོས་ཡ་དེ་འདྲ་མང་པོ་ཡོད་རེད་ད། སྐད་ཆ་དྲི་སྤུས་དག་པོ་བཤད་རྒྱུ་ཡོད་ངེས། ད་དེ་ཚོ་ག་རེ་རེད་ཟེར་ན། དངོས་གནས་ཀྱི་དཔེ་ཆ་དེ་འདྲ་བ་ཐོག་ལ་སོ་སོ་གི་ཁ་ནང་དུ་ཞུགས་ནས་བསམ་བློ་བཏང་གི་ཡོད་རེད། ཨ་ནི་སེམས་ནང་ལ་བང་རིམ་སྒྲིག་ཡོད་ངེས། ཨ་ནི་དེ་འདྲའི་རིགས་དེ་གཞུང་དཔེ་གོ་བ་དཔེ་གཏིང་ནས་ལེན་ཐུབ་མཁན་ཆགས་ཡོང་གི་འདུག་བ། གཞུང་སྔ་ཕྱི་གི་གོ་བ་གི་འགྲིག་འདུག་ཚང་མ་དཔེ་གཏིང་ནས་ལེན་ཐུབ་མཁན་དེ་འདྲ་ཆགས་ཡོང་གི་འདུག་བ། དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་འདུག་སློབ་གཉེར་བ་དེ་གི་དེ་གི་ཡིན་གཅིག་མིན་གཅིག་བློ་ཁ་ནང་དུ་ཞུགས་ནས་ང་ཚོ་སྔོན་མ་ག་སོགས་གྲྭ་ས་ལ་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ། སློབ་གཉེར་བ་སྐད་གྲགས་ཆེན་པོ་གཅིག་དེ་འདྲའི་སྔོན་མ་བཤད་མྱོང་རེད་བ། རེད་བ། ང་དཔེ་ཆ་ཀློག་ས་ཡག་ཤོས་དེ་ཀུ་རེ་ནང་ལ་ཡིན་ཟེར། ཟེར་ཏེ་ཀུ་རེ་ནང་དཔེ་ཆ་ཁྱེར་ཡ་ཡོད་མ་རེད། གང་འདྲ་སེ་ཀློག་དགོས་རེད་ཟེར་ཏེ། རེད་བ། སོ་སོའི་དགེ་རྒན་མདུན་ནས་དཔེ་ཆ་ཁྲིད་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། རེད་བ། ཁྱེད་རང་ནང་རྩོད་པ་རྩོད་བཤད་འཇུག་གི་དོན་དག་དང་། ཕར་ཚུར་བགྲོ་གླེང་བྱེད་བཞིན་འཇུག་གི་དོན་དག་དེ་གས་དེ་ད་དཔེ་བསམ་བློ་གཏོང་ཡ་གོ་སྐབས་ཡག་ཤོས་འདྲ་བོ་དེ། བློ་གསལ་གླིང་འདྲ་བོ་ཅིག་ཡིན་ན་དགོང་དག་ཀུ་རེ་ལ་སྒྲོལ་མ་དང་ཤེས་རབ་སྙིང་པོ་འདོན་དགོས་རེད། ཆུ་ཚོད་1་ཕྱེད་ཀ་ལྷག་ཙམ་ཚོགས་དགོས་ར། དེ་འདྲའི་རིགས་དེ་ལ་སྒྲོལ་མ་དང་ཀུ་རེ་ཚོགས་ཚར་བའི་རྗེས་ལ་ནི་འདས་སོང་སྐད་སོགས་དེ་ཚོ་ལྟ་སྟངས་དེ་ཙམ་ནས་དེའི་རིགས་དེ་ལ་ནི་ག་རེ་ཟེར་དགོས་རེད། ང་ཚོ་སྔོན་མ་ཡོད་དུས་དེ་འདྲ་ཡོད་རེད། ཡར་ལྟ་དུས་གྲལ་མགོ་ནས་ཕར་སློབ་གཉེར་བ་རྒན་པ་དེ་གས་དེ་ག་རེ་ཟེར་དགོས་རེད། དཔེ། རེད་བ། འགུལ་སྐྱོད་ཅི་ཡང་མ་བཏང་བྱས་ནས་དཔེ་ཀུ་རེ་བྲིས་བྲིས་པ་དེ་དེ་འདྲ་བྱས་ནས་བསམ་བློ་བཏང་ནས་བཞུགས་མཁན་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་དཔེ་ཆ་དེ་འདྲ་གི་ཐོག་ལ་བསམ་བློ་བཏང་། དེ་འདྲས་བྱེད་ཐུབ་པ་ཡིན་ན་ད་དེ་གོམས་གཤིས་འདྲ་པོ་ཞིག་འཇགས་ཀྱི་འདུག་བ། དེ་གོམས་གཤིས་འདྲ་པོ་ཅིག་འཇགས་སོང་ན་ཚུར་ལ་མར་བསྡད་དུས་ནས་རང་བཞིན་གྱི་སེམས་པ་དེ་བློ་ངོ་རང་གི་ངང་གིས་ཨ་ནི་དཔེ་ཆའི་སྐོར་ལ་འཕྲོ་འགྲོ་ཡ། རེད་བ། ཀུ་རེ་འདྲ་པོ་དེ་འདྲའི་འཚོ་དུས་ཙམ་ནས་ཡང་དཔེ་ཆའི་དོན་དག་གི་ཐོག་ལ་སེམས་པ་རང་གི་ངང་གིས་འཕྲོ་འགྲོ་ཡ། དེ་འདྲས་ཡོང་གི་ཡོད་དེ་ཨ་ནི་སོ་སོའི་གི་སེམས་ཀྱི་ནང་ལ་དཔེ་ལྷོད་ལྷོད་བྱས་ནས་མར་བསྡད་ནས་གོ་རེ་འབྲི་ཡ་འདྲ་པོ་དེ་ཏག་ཏག་ཡོང་གི་ཡོད་རེད་བ། དེ་འདྲས་ཟེར་དུས་དཔེ་ཆ་ཀློག་ཡ་གི་དུས་ཚོད་ཡག་ཤོས་དེ་ཀུ་རེ་ནོ་རེད་ཟེར་ཡ་དེ་དེ་རེད་འདུག་བ། དེ་འདྲས་ཡིན་ཙང་ད་ངས་ཞུ་ཡ་དེ་གཙོ་བོ་དེ་ག་རེ་ཞུ་དགོས་རེད་ཟེར་ན། ཏོག་ཙམ་བསམ་བློ་བཏང་ཐུབ་དགོས་རེད་ཟེར། ང་ཚོ་བཞུགས་སྐབས་ལ་ང་ལྟ་དུས་ཙམ་ནས་ཡང་དེ་འདྲས་གསུངས་པ། མཛད་འདུ་དྲུང་ནས་ཤེས་དགོས་རེད་བ། རྣམ་འགྲེལ་རྩེ་ནས་ཤེས་དགོས། ཨ་ཕ་སྒང་ནས་ཤེས་དགོས་ཟེར་ཡ་དེ་དེ་ཡིན་ས་རེད་བསམ་དེ་རེད། ཨ་ཕ་སྒང་ནས་ཤེས་དགོས་ཟེར་དུས་སྒོམ་རྒྱག་དགོས་རེད་མ་གཏོགས་རྩོད་པ་རྩོད་རྒྱུ་ཡོད་མ་རེད་ཟེར་ཡ་དོན་དག་མ་རེད། ཡིན་གཅིག་མིན་གཅིག་སེམས་ནང་ལ་བང་བསྒྲིགས་ནས་རེད་བ། སོ་སོའི་བློ་ཁ་ནང་དུ་ཞུགས་ནས་བསམ་བློ་གཏོང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་འདུག་དེ་དཔེ་གལ་ཆེན་ནང་གི་དེ་གཅིག་ཆགས་འདུག་རེད། དེ་གཅིག་ཞུ་ཡ་ཡིན། དེ་ནས་ཞུ་ཡ་གཞན་པ་གཅིག་དེ་ང་རང་ཚོ་ཀུན་སློང་བཅོས་སྟངས་དེ་རེད། ཀུན་སློང་བཅོས་སྟངས་དེ་རེད། ཨ་ནི་ག་རེ་ཟེར་རེད། ད་གྲྭ་ཚང་འདྲ་པོ་གཅིག་ཡིན་ན་ཁོ། འཛིན་གྲྭ་གཏོགས་ཡ་ཡོད་རེད། དེ་ནང་བཞིན་བྱས་བྱས་ག་རེ་ཟེར་རེད། རྒྱུགས་སྤྲོད་ཀྱི་འགྲན་བསྡུར་ཡོད་རེད། ད་དགེ་ལུགས་རྒྱུགས་སྤྲོད་ཡར་ལ་ཡོང་དུས་སྐབས་ལ་འགྲན་བསྡུར་ཤུགས་ཆེན་པོ་ཡོད་རེད་བ། འགྲན་བསྡུར་ཤུགས་ཆེན་པོ་ཡོད་དུས་སྐབས་ལ་ཡང་སོ་སོ་གཟབ་གཟབ་འདྲ་པོ་བྱེད་མ་ཐུབ་པ་ཡིན་ན། དེ་ག་རེ་ཟེར་བློ་ཡིད་ཀྱི་དུས་ནས་བསམ་བློ་གཏོང་ཤུགས་ཡོངས་སུ་རྫོགས་པ་དེ། དེ་གི་ཅིག་ཨང་ཀི་མཐོན་པོ་ལེན་མ་ལེན་དང་། རེད་བ། དེ་འདྲའི་དང་ཨ་ནི་ཁོ་རྒྱུགས་སྤྲོད་ཀྱི་གྲུབ་འབྲས་ཡག་པོ་ལེན་མ་ལེན་དེ་འདྲའི་གི་ཐོག་ལ། སེམས་པ་འདྲ་པོ་དེ་དེ་འདྲའི་གི་འཁྱེར་སོང་བ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་སློབ་གཉེར་དེ་ཡག་པོ་ཆགས་ཀྱི་མ་རེད། སྤྱིར་བཏང་ང་ཚོ་ག་རེ་ཟེར་དགོས་རེད། ཅིག་འགྲན་བསྡུར་གྱི་རྣམ་པ་དེ་དགོས་ཀྱི་ཡོད་ས་རེད། དེ་དགོས་ཀྱི་རེད། དེ་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གིས་ཡང་སློབ་གཉེར་ཡར་རྒྱས་འགྲོ་བའི་ཐབས་ལ་དེ་གནང་ཡོད་རེད། སྔོན་མ་བོད་ལ་གྲྭ་ས་འདྲ་པོ་ཅིག་གདན་ས་གསུམ་དུ་ཚུར་རྒྱུགས་སྤྲོད་ཟེར་ཁྱོན་ནས་ཡོད་མ་རེད་བ། ཐ་མ་ལྷ་རམས་བཞེངས་འོང་དུས་སྐབས་ལ་གདན་ས་གསུམ་མཉམ་དུ་ཚོགས་ཀྱི་རྩོད་རྒྱུགས་སྤྲད་ཡ་ཅིག་ཡོད་རེད་མ་གཏོགས་ཅིག་གིས་གྲྭ་ས་ལ་དངོས་གཞུང་བཀའ་པོད་ལྔ་ལྟ་བཞིན་པའི་གནས་སྐབས་དེར་རྒྱུགས་སྤྲོད་མི་འདུག་བ། རྒྱུགས་སྤྲོད་ཡོད་མ་རེད་དེ། ད་དེ་ནང་ནས་དཔེ་ཆ་སློབ་གཉེར་ལྟ་མཁན་དེ་གིས་དེ། ཁོ་རྒྱུགས་སྤྲོད་གཏན་འཁེལ་བྱེད་དགོས་མ་རེད་བ། སོ་སོའི་དཔེ་ག་རེ་ཟེར་སྒྲུབ་པ་ལ་ནང་ནས་བསྐུལ་བ། ད་དེ་ཡིན་ན་ཤུགས་ཡོད་རེད་བ། དཔེ་མི་སྲིད་པ་ཤུགས་ཡོད་རེད། ད་དེ་ལ་ཉིན་མཚན་དུས་དྲུག་ལ་དེ་ནས་ཁོ་སློབ་གཉེར་ཡར་རྒྱས་འགྲོ་དགོས་རེད་བ། ད་རྒྱུགས་སྤྲོད་ལ་ལྟོས་ཀྱི་ཚར་དུས་ཨ་ནི་རྒྱུགས་སྤྲོད་མཚམས་བཞག་སོང་ན་སློབ་གཉེར་དཔེ་ཐག་ཐག་གི་ཆད་འགྲོ་ཡ། ད་ཡིན་ན་རྒྱུགས་སྤྲད་ཚར་སོང་ཟེར་ཡ་འདུག་མཚམས་མཚམས་ལ་སྣང་བ་འདྲ་པོ་དེ། ལོ་སྔ་མ་སྔ་མ་རྒྱུགས་སྤྲད་ཟིན་པའི་དོན་དག་དེ་དཔེ་ཆ་ཀློག་པ་ཡིན་ལས་ཀ་ཐེབས་པ་བཟོ་འདྲ་ཞིག་སྣང་བ་འཁོར་ཡོང་གི་ཡོད་འདུག་འོ་དེ་འདྲ་ཡོད་མ་རེད་ད། ངས་རྒྱུགས་སྤྲོད་བྱེད་ས་ཡིན་ད་ཚོ་ལྟ་དགོས་ག་རེ་ཡོད་རེད། གཞན་པ་གསར་པ་ཞིག་ལྟ་ཡ་ར་ལྟ་དེ་ཡ། དེ་འདྲའི་གླེང་འོང་དུས་སྐབས་ལ་ཅི་འདིའི་གི་སྣང་བ་དེ་ག་རེ་སྐྱེ་དགོས་རེད་ཟེར་ན། ང་ཚོ་སློབ་གཉེར་དེ་རྒྱུགས་སྤྲོད་ཀྱི་ཆེད་དུ་ཆགས་འགྲོ་ཡ། དེ་འདྲའི་བྱེད་ཀྱི་མི་འདུག་བ། སྤྱིར་བཏང་ང་ཚོ་གཅིག་སྔགས་ལ་ཡོང་གསུངས་པ་ནང་བཞིན་རེད། དཔེར་ན་ཆ་བཞག་ན། ཉོན་མོངས་ལམ་ཁྱེར་ཟེར་ཡ་ཅིག་ཡོད་མ་རེད་པས། ཉོན་མོངས་ཟེར་དེ་ཕར་དོར་བྱ་རེད་པ། ཡིན་ན་དེ་ཤུགས་ཆེ་རུ་གཏོང་ཡ་དེ་ཁོ་དམིགས་གཞན་པ་ཅིག་ཆེད་དུ་རེད་པ། དེ་ཡང་ཤུགས་ཆེན་པོ་བཏང་ནས་དེ་ཕ་གི་བཟོ་ཤུགས་ཀྱིས་ཕ་གི་ག་རེ་ཟེར་རེད། དགེ་བའི་ལམ་དེ་ཕར་ཅིག་བསྒྱུར་ཐུབ་མཁན་བྱེད་དགོས་པ་རེད། དེ་ནང་བཞིན་ང་ཚོ་རྒྱུགས་སྤྲོད་ཀྱི་རིམ་པ་འདྲ་བོ་དེ། ཨ་ནི་ཁོ། ད་ལྟ་འགྲན་བསྡུར་གྱི་རྣམ་པ་འདྲ་བོ་ཅིག་ཡོད་རེད། འགྲན་བསྡུར་གྱི་རྣམ་པ་འདྲ་བོ་ཅིག་ཡོད་རེད། དེ་ནས་དེའི་ཕ་གི་ཡོང་སློབ་གཉེར་འཕེལ་བའི་ཐབས་ལམ་དང་། སོ་སོའི་གི་རྗེས་མ་ཐེ་ཚོམ་སྐོར་སུ་འཕེལ་བའི་ཐབས་ལམ་བརྒྱུད་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། འགྲིག་བསྡད་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་སྔོན་མ། སྤྲེའུ་མཁན་ཟུར་རིན་པོ་ཆེ་རྒན་དམ་པས་ང་ཚོར་དེ་འདྲའི་བཀའ་སློབ་གནང་སོང་བ་དེ་ངའི་སེམས་ལ་དཔེ། དཔེ་ག་རེ་ཟེར་ད། དཔེ་གསལ་པོ་ཞེ་པོ་ཅིག་འཇགས་བསྡད་ཤག་རྒན་གྱིས་བཀའ་གནང་ཡ་དེ་ལ་ག་རེ་ཡོད་རེད་ཟེར་ན། དངོས་གཞི་དཔེ་ཆ་གཟིགས་པའི་གནས་སྐབས་དེ་ལ་དཔེ་ཆ་བ་རིགས་འགའ་ཞིག་དཔེ་ཆ་ལྟ་དུས་དེ་འདྲའི་མཚན་སྙན་གྲགས་ཆེན་པོ་ཡོད་མ་རེད་ཟེར་གོ། དཔེ་ཆ་མཁས་པའི་ཁྲོད་ནས་མ་བརྩི་གི་དེ་འདྲ་ཡིན་ན་ཡང་། རྒྱུགས་སྤྲོད་ཡང་དེ་དགེ་བཤེས་བཞག་ཚར་བའི་རྗེས་ལ། དཔེ་མི་སྲིད་པ་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡག་པོ་ཡོང་ངེས། ཁོ་རང་ཡིན་ན་ཡང་དངོས་གནས་དཔེ་ག་རེ་ཟེར་དགོས་རེད། ཕྱི་ནང་གཉིས་ཀ་དཔེ་དེ་ཕྱི་བའི་ཞག་རྩི་ཡོང་ངེས། དེ་འདྲའི་གི་སྐྱེས་བུ་དམ་པ་རྩ་ཆེན་པོ་དེ་འདྲ་ཆགས་འགྲོ་གི་འདུག་ཨ་ཟེར། ཡང་རིགས་འགའ་ཞིག་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་དཔེ་ད་དགེ་རྒན་རྣམ་པ་ཚོ་གི་རེ་བ་ཆེན་པོ་ཡོད་ས། དེ་འདྲ་ཡིན་པ་ཡིན་ན་ཡང་སློབ་གཉེར་ཡང་ཐོན་ཚར་བའི་རྗེས་ལ། རྐྱེན་རྣམ་པ་སྣ་ཚོགས་འཕྲད་ནས་དེ་ཁྱོན་ནས་གོ་རྒྱུ་མེད་མཁན་ཆགས་འགྲོ་གི་འདུག་ཨ་ཟེར། དེ་འདྲའི་ཆགས་འགྲོ་ཡ་དེ་སློབ་གཉེར་བྱེད་པའི་གནས་སྐབས་དེ་ལ་སོ་སོའི་ཀུན་སློང་བཅོས་སྟངས་འདྲ་བོ་དེ། ག་དུས་ཡིན་ནའི་དཔེ་ཁ་ཤས་དེ་ཅང་དེ་བྱེད་རྒྱུ་ཡོད་མ་རེད་ཟེར་རེད་བ། མཚམས་མཚམས་ལ་དེ་ནས་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ཡིན་ཙང་ཡོང་གི་རེད། དེ་ཡིན་ནའི་རྩ་བའི་གི་ཕུགས་ཀྱི་ཀུན་སློང་འདྲ་བོ་དེ། རེད་བ། སོ་སོ་གི་ག་རེ་ཟེར་སློབ་གཉེར་བྱེད་བསྡད་པ་དེ་མ་མཐའ་ཡིན་པའི་རྗེས་མ་སོ་སོ་འགྲོ་ས་གི་ལམ་ཁ་དེ་དེ་ཡིན་པའི་སྣང་བ་ཅིག་འཁོར་དགོས་ཀྱི་འདུག་ཨ། མ་གཏོགས་ཅིག་གི་རྒྱལ་རབས་ཆོས་འབྱུང་བཤད་པ་ནང་བཞིན་ཕ་གི་གེ་སར་གྱི་སྒྲུང་བཤད་པ་ནང་བཞིན་རེད་བ། རེད་བ། དེ་འདྲའི་ཕར་ལྟ་བསྡད་པ་ཡིན་ན་ཕ་གི་གཞན་པ་ཅིག་བཤད་བསྡད་པ་ནང་བཞིན་ཡིན་ན། ང་ཚོ་ནང་བཞིན་ལམ་རིམ་ནས་གསུང་གི་ཡོད་རེད་བ། དབུལ་ཕོངས་ཀྱི་ག་རེ་ཟེར་དགོས་རེད། ཨ་ནི་ཕྱུག་པོའི་ནོར་འགྲོ་ན་ག་རེ་ཕན་གི་རེད་ད་དེ། ཁོ་ལ་བང་མཛོད་ནང་ནོར་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་ཁོ་རང་ལ་སྐར་མ་གཅིག་ཕན་གི་མ་རེད་བ། དེ་འདྲ་ཡིན་ས་མ་རེད་བ། རྗེས་མ་མ་འོངས་པ། སོ་སོ་ལམ་ཁ་དེ་འགྲོ་ས་གི་ལམ་དེ་དེ་ཡིན་སོ་སོ་འདྲ་བོ་ཅིག་སྣང་བ་དང་པོ་དེ་འདྲ་ཅིག་མ་མཐའ་ཡིན་པའི། དེ་འདྲ་ཅིག་འཁོར་ཐུབ་མཁན་གཅིག་དང་རེད་བ། རྗེས་མ། སོ་སོ་སློབ་གཉེར་བྱས་ཚར་བའི་རྗེས་ལ་དཔེ་དེ་གས་དེ་ཚུར་སེམས་ཀྱི་ནང་ལ་ཉམས་ལེན་གྱི་རིམ་པ་ལ་ཅིག་རྒྱག་ཐུབ་པ་ཅིག་དང་། དེ་རྒྱག་ཡག་གི་ཆེད་དུ་ད་ལྟ་ཆ་ཚང་རྒྱག་མ་ཐུབ་པ་ཡིན་ན་ཡང་དེའི་ཆེད་དུ་སྨོན་ལམ་ཚུན་ཆད་ནས་བཏབ། དེ་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་ག་རེ་ཡོང་གི་རེད་ཟེར་ན། གློག་བརྙན་ཡང་ཐོན་ཚར་བའི་རྗེས་ལ་དཔེ་གློག་བརྙན་ཡང་སྤུས་དག་པོ་ཡོང་ངེས། དེ་དང་མཉམ་དུ་ཨ་ནི་དགེ་བཤེས་ཡང་ཆགས་ཚར་བའི་རྗེས་ལ་དཔེ་དཀོན་པོ་འདྲ་པོ་མ་ཡིན་པ། ང་ཚོ་ང་འདྲ་བའི་གང་ཟག་གི་ཚད་ཚུལ་གང་ཟག་གི་གང་ཟག་གི་ཚད་མི་རེད་དེ་ཉོན་པ་ཇི་ལྟར་རེད་ཟེར་འདི་འདྲའི་ཞེད་སྣང་གནང་བ་རེད་བ། ཞེད་སྣང་སློང་གི་ཡོད་རེད་དེ་མཚམས་མཚམས་ང་ཚོ་དེ་འདྲ་མཇལ་ཡོང་གི་འདུག་ད་ཅི་སོ་སོའི་སྣང་བ་ལ་ངེས་པ་དུ་སྐྱེ་ཡོད་མ་རེད་དེ་རེད་བ། ཁོ་དཔེ་ཆ་མཁས་པ་ཡིན་ན་ཡང་དཔེ་གི་ཁོ་ལུས་ངག་ཡིད་གསུམ་ཀུན་སྤྱོད་དཔེ་ག་བ་ཡིན་ན་ཡང་ཏོག་ཙམ་ཁྲིད་འོང་དུས་སྐབས་ལ་ནི། ཁོ་རིགས་གཅིག་དཔེ་ག་རེ་ཟེར་དགོས་རེད། ཕྱིར་ཞག་དང་འདྲ་པོ་ཁྱོན་ནས་མེད་དེ་ངས་དེ་རེད་ཟེར་གོ་མ་རེད། ད་དེ་བྱས་ན་སོ་སོ་ལན་མ་བཏབ་པའི་སྣང་བ་དེ་འདྲ་ཆགས་ཀྱི་ཡོད་ཀྱི་རེད་བ། མ་གཏོགས་དེ་འདྲ་ཡོང་གི་འདུག་བ། བྱས་དེ་འདྲ་མི་ཡོང་ཡག་གི་ཐབས་ཤེས་བྱེད་དགོས་ས་རེད། ད་དགོངས་དག་བྱུང་། ཁོ་རེད་བ། ཁོ་སེམས་ཀྱི་ཆེད་དུ་ཏོག་ཙམ་འདྲིས་ཐུབ་མཁན་ཅིག་དང་། རྗེས་ལ་རེད་བ། ཅིག་ཕྱི་གི་དྲི་མ་འདྲ་བོ་ཏོག་ཙམ་ཁ་ཐུབ་མཁན་ཅིག་དེ་འཚོ་བའི་ནང་ནས་དཔེ་སླེབས་ཐུབ་མཁན་ཅིག་དེ་འདྲས་ཀྱི་ཆགས་ཐུབ་དགོས་ཡ་དེ་དཔེ་མི་སྲིད་པ་ཨ་ནི་གལ་ཆེན་པོ་རེད་ཤག་དེ་ཞུ་ཡ་གཅིག་རེད། ཨ་ནི་ཞུ་ཡ་གཞན་པ་གཅིག་དེ་ག་རེ་འདུག་ཟེར་ན་ད། དེ་ནི་དཔེ་ཆ་དེ་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་ཟིན་བྲིས་འདྲ་བོ་དེ་ཚོ་རྒྱག་ཐུབ་དགོས་དེ་དཔེ་གལ་ཆེན་པོ་རེད། དཔེ་མི་སྲིད་པ་གལ་ཆེན་པོ་ཆགས་འདུག་ང་རང་ཚོ་བོད་པའི་ནང་ལ་དེ་གོམས་གཤིས་དེ་དཔེ་མི་སྲིད་པ་སྐྱོ་པོ་རེད་འདུག་ད་དེ། མ་གཏོགས་ཅིག་གི་ཕྱི་ལོགས་ཀྱི་མི་འདྲ་པོ་དེ་འདྲའི་ཕྱི་རྒྱལ་གྱི་མི་འདྲ་པོ་དེ་འདྲ་ཡིན་ན་རྒྱ་གར་གཞན་གྱི་ལུང་པའི་མི་འདྲ་པོ་དེ་འདྲ་ཡིན་ན་དཔེར་ན། དགེ་རྒན་གྱིས་དེ་རིང་མར་དཔེ་ཆ་ཁྲིད་བཞག་རྒྱུ་དེ་ཁོང་ཚོ་ཉི་མ་གཉིས་གསུམ་གྱི་ནང་ལ་ཁོ་རང་ཚོ་གིས་མར་དེབ་ཀྱི་ཐོག་ལ་ཟིན་བྲིས་རྒྱག་དགོས་ཡ་དེ་ཁོང་ཚོ་གཞི་རྩའི་གི་ད་སློབ་གཉེར་གྱི་ཆ་རྐྱེན་འདྲ་པོ་བརྩི་གི་འདུག་བ། དེ་འདྲའི་གོམས་གཤིས་འདུག་བ། ད་ང་ཚོ་བོད་པ་ལ་དེ་འདྲའི་གོམས་གཤིས་ཡོད་མཁན་ཉུང་ཉུང་ཞེ་པོ་རེད་བ། རེད་བ། དཔེ་ཁྲིད་མར་ཉན། དེ་རིགས་ཀྱི་བསྡད་ཡ་མ་གཏོགས་ཀྱི་དགེ་རྒན་གྱིས་ཁྲིད་བཞག་རྒྱུ་དེ་ཟིན་བྲིས་རྒྱག་ཟེར་དེ་དཔེ་གོམས་གཤིས་ཉུང་ཉུང་རེད་འདུག་བ། འདི་སྐྱིད་པོ་སྐད་མ་རེད་ཡ་ད། སྤྱིར་བཏང་གི་དཔེ་ང་ཚོ་ནང་བཞིན་གྱི་སོ་སོའི་གི་ཉིན་ཐོ་ཡི་ཉིན་རེ་གི་འཚོ་བའི་གི་དོན་དག་ཡིན་ན་འདྲ། ཡང་ཅིག་འཚོ་བའི་ནང་ལ་དོན་དག་གལ་ཆེ་བ་ག་རེ་འདྲ་བོ་ཅིག་འཕྲད་སོང་བ་ཡིན་ན་ཡང་། ཡང་ཁོ་ཉིན་ཐོ་དང་ཟིན་བྲིས་དེ་ཚོ་དཔེ་མི་སྲིད་པ་གལ་ཆེན་པོ་ཡིན་ས་རེད། དཔེ་མི་སྲིད་པ་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་ས་རེད། དཔེར་ན་ལོ་དཔེ་དེ་100 200་འགྲོ་ཚར་བའི་སྔོན་གྱི་ཕྱི་ལོགས་ཀྱི་དེ་ནི་རྒྱ་གར་གཞན་གྱི་དེ་འདྲ་ཡིན་ན། ཁོ་ཚོ་ལོ་རྒྱུས་འདྲ་བོ་ཤེས་ཡོང་དུས་ག་ལ། ད་ལྟ་ནང་ཁྲིད་ལ་བསྡད་ནས་དེ་མི་དེ་གོ་ཡོད་ས་སོ་སོ་འདྲ་བོ་དེ་འདྲ་ཁོས་འདི་འདྲའི་ཕར་ལབ་པ་རེད། ཚུར་འདི་འདྲའི་ལབ་པ་རེད། དེའི་རྗེས་ཀྱི་གནས་ཚུལ་འདི་བྱུང་དེ་ནི་འདི་འདྲའི་ཆགས་སོང་རེད། འདི་འདྲའི་ཆགས་སོང་ཟེར། ལོ་རྒྱུས་དཔེ་ཉི་མ་གཅིག་གི་ཉིན་ཞག་ཕྲུགས་གཅིག་གི་ལོ་རྒྱུས་འདྲ་བོ་ཅིག་ཞིབ་ཚགས་པོ་ཅིག་ནས་མ་བཤད་ཐུབ་འདུག་ད་ང་ཚོ་བོད་དེ་འདྲ་ཡོད་མ་རེད་བ་ད། རྡོག་རྡོག་ཅིག་མ་གཏོགས་ཡོད་མ་རེད། འདི་འདྲ་དེ་འདྲའི་ཕལ་ཆེར་བྱུང་ཡོད་རེད་ཟེར་ཡ་ཅིག་མ་གཏོགས། རེད་བ། དེ་འདྲ་ཅིག་མ་གཏོགས་ཡོང་ཐུབ་ཀྱི་མི་འདུག་འདི་ག་རེ་ཟེར་ན། སོ་སོ་སྒེར་གྱི་འཚོ་བའི་ནང་ལ་ཨ་ནི། ཁོ། ག་སོགས་རེད། དོན་དག་གལ་ཆེ་བ་དེ་འདྲ་ཆགས་འོང་དུས་ག་ལ་ཨ་ནི་ཟིན་ཐོར་བཀོད་མ་ཐུབ་ཡ་དང་དེ་འདྲ་ཡིན་ས་རེད། ལྷག་པར་དུ་དཔེ་ཆའང་འདྲ་བ་ཅིག་ཡིན་ན། སོ་སོ་གི་སློབ་གཉེར་བྱེད་ཡ་དེ་མར་ཟིན་བྲིས་ལ་བཀོད་ཐུབ་པ་ཡིན་ན། དེ་གི་གཅིག་ན། སོ་སོ་གི་དཔེ་ཡི་གེ་འབྲི་བའི་ཚིག་སྦྱོར་ཡག་ཅིག་འགྲོ་གི་རེད། གཉིས་ན་ཡིག་གཟུགས་ཡག་ཅིག་འགྲོ་གི་རེད། གཞན་པ་ལ་བྱས་པ་ཡིན་ན་ལོ་མང་པོ་ཕྱིན་པའི་རྗེས་ལ། དེ། ཟིན་བྲིས་དེ་ཚོ་སོ་སོ་གི་དཔེ་བརྗེད་ཐོ་ནང་བཞིན་ཆགས་འགྲོ་གི་རེད། མེ་ལོང་ནང་བཞིན་ཆགས་འགྲོ་གི་རེད་བ། དེ་གལ་ཆེན་པོ་རེད་ཤག་དེ་འདྲ་འདྲ་བ་ཅིག་ཞུ་ཡ་ཡིན་ད། ངས་དེ་ཡིན་ཆེད་ཞུ་ཡ་དེ་ག་རེ་ཡིན་པས་ཟེར་ན། ཨ་ནི་སློབ་གཉེར་བ་གསར་པ་དེ་ཚོ། ཕྱག་དཔེ་གཟིགས་དུས་སྐབས་ལ། ཨ་ནི་ཐོག་མ། སོ་སོ་གི་ལུས་ངག་ཀུན་སྤྱོད་འདྲ་བོ་དེ་ག་འདྲ་ཅིག་ཐོག་ལ་ཐབས་ཤེས་བཏང་དགོས་ཡོད་ན་དེ་གཅིག་གཉིས་པ་དེ་ལ་ཁོ་ཨ་ནི་རིགས་ལམ་སྦྱང་སྟངས་དང་དེ་ང་རང་རང་ཉམས་མྱོང་ཡིན། རིགས་ལམ་སྦྱང་སྟངས་དང་ཨ་ནི་རིགས་ལམ་གྱི་ཐོག་ལ་ཨ་ནི་འདི་ལོ་ལོ་ལྟ་ངན་ད་དགེ་བའི་བཤེས་གཉེན་རྣམ་པ་ཞུ་དགོས་མ་རེད་བ། ཨ་ནི་ཁོ་ལོ་ལོ་ལྟ་ངན་གྱི་དེ་འདྲས་ད་དཔེ་ཆ་བ་ཁ་ཉོན་ལ་ཉོན་དེ་ངན་དེ་འདྲས་ཡིན་ན་ཁོ་ཚོ་ལ་རོགས་པ་བྱེད་དུས་སྐབས་ལ་ཡང་ཐབས་ཤེས་འདྲ་བོ་དེ་འདྲས་བྱེད་ཐུབ་པ་ཡིན་ན་ཏོག་ཙམ་ཕན་ཐོགས་མེད་འགྲོ་རེད་བ། སློབ་གཉེར་བྱེད་དུས་སྐབས་ལ་སོ་སོ་གི་ཀུན་སློང་བཅོས་སྟངས་དང་། སློབ་གཉེར་བྱེད་སྟངས་དང་ཨ་ནི་ཡང་ཅིག་བསམ་བློ་གཏོང་སྟངས་བཟོ་འདྲ་བོ། དེ་གས་ཀྱི་གཉིས་དེ་ཞིག་རྐྱེན་ཆེད་ཞུས་པ་ཡིན། དེ་ནས་ད་ལྟ་འདི་ནང་ལ་ག་རེ་འདུག་ཟེར་ན། སློབ་དཔོན་ཆོས་གྲགས་མཛད་པའི་ཚད་མ་རྣམ་འགྲེལ། རྣམ་འགྲེལ་ཞིག་ཏུ་བཀོད་ཡོད་དེ་ག་ལ། རྣམ་འགྲེལ་གཞུང་གི་ཐོག་ལ་ག་རེ་ཟེར་དགོས་རེད། སློབ་གཉེར་ག་འདྲས་སེ་བྱེད་དགོས་རེད་ཟེར་གསུངས་རེད། སྤྱིར་བཏང་ང་ཚོ་ད་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་དང་སློབ་དཔོན་ཆོས་གྲགས་ཀྱི་དེ་ནས་ཚད་མ་རྣམ་འགྲེལ་གཉིས་པོ་དེ། ཨ་ནི་རྒྱ་གར་གྱི་ད་རྗེས་འཇུག་ཆོས་ཉིད་དང་པཎ་གྲུབ་ཆོས་སྡེ་ཟེར་ན་མ་བྱུང་། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་འགྲེལ་པ་རྒྱག་མཁན་གྱི་ད་ག་རེ་ཟེར་དགོས་རེད། པཎ་གྲུབ་དང་གཞན་དང་འགྲེལ་པ་རྒྱག་སྟངས་ཆེས་མི་འདྲ་བ་ཞིག་རེད་དོ། ང་ཚོ་ཡང་མཇལ་དུས། དཔེར་ན་ང་ཚོ་རིམ་པ་འདྲ་བོ་དེ་ང་ཚོ་གཉིས་བྱུང་ཡོད་རེད་བ། ཤེར་ཕྱིན་གྱི་མདོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཚར་བའི་རྗེས་ལ། ཐེག་ཆེན་གྱི་མདོ་ཡི་དགོངས་པ་བཀྲལ་དུས་སྐབས་ལ་དཔེར་ན་ཀླུ་སྒྲུབ་ཡབ་སྲས་ནས་མར་བརྒྱུད་བཞག་འགྲོ་དེ་གི་དེ་གི། གཙོ་བོ་དེ་ཤེར་ཕྱིན་གྱི་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་དོན་དག་བཀྲལ་ཡ། ཨ་ནི་རྗེ་བཙུན་བྱམས་པ་ནས་འགོ་བཙུགས་ཏེ་ཅིག་འཕགས་པ་གྲོལ་སྡེ་དང་དེ་ཚོ་གི་སྦས་དོན་ངེས་དོན་རིམ་པ། དེའི་ལུགས་སྲོལ་ཆེན་པོ་གཉིས་དེ་དཔེ་དེ་ཤུགས་ཆེན་པོ་རེད་དོ། འདྲའི་ཅིག་ཤུགས་ཆེན་པོ་རེད་དོ། ང་ཚོ་མདོ་སྔགས་གཉིས་ནང་མདོ་ཕྱོགས་ཀྱི་བཤད་པ་ཡིན་ན། ཡིན་ནའང་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱིས་ཨ་ནི་དཔེ་ཤེར་ཕྱིན་གྱི་མདོ་ཡི་དགོངས་པ་བཀྲལ་སྟངས་དེ་དེ་འདྲའི་དུ་གཏན་ནས་མི་འདྲ་བ་ཞིག་བཀྲལ་བ་རེད་ད། ཁོ་གསར་གཏོད་འདྲ་པོ་ཅིག་དེ་ག་འདྲ་ཞིག་བཀྲལ་ཡོད་རེད་ཟེར་ན། ཁོ་གཉིས་ཀྱིས་གསུང་རབ་ཀྱི་དགོངས་པ་བཀྲལ་དུས་སྐབས་ལ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་རྩ་འདོན་བྱས་ནས་བཀྲལ་ཡོད་མ་རེད། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་རྩ་འདོན་བྱས་ནས་བཀྲལ་ཡོད་མ་རེད། ད་གང་འདྲས་བཀྲལ་ཡོད་རེད་ཟེར་ན། གང་འདྲས་བཀྲལ་ཡོད་རེད་ཟེར་ན། ད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཡུལ་དེ་རེད་བ། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཡིད་བྱེད་དེ་རེད་བ། དེ་ཡུལ་དང་ཡིད་བྱེད་གཉིས་སྦྱངས་ནས་ཉམས་ལེན་བྱས་ནས་མཐར་ཐུག་གི་ཐོབ་ཡ་དེ་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་དེ་ཆགས་བསྡད་ཡོད་རེད་བ། ད་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ལ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཉམས་ལེན་བྱེད་དགོས་རེད། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ལམ་གང་འདྲ་ཅིག་ཏུ་སྦྱར་དགོས་རེད་ཟེར་དུས་སྐབས་ལ་སྦས་དོན་མངོན་རྟོགས་ཀྱི་རིམ་པ་ས་ལམ་གྱི་རིམ་པ་དུ་སྦྱར་དགོས་རེད། དེའི་འབྲུ་ཆེན་པོ་སྙིང་པོ་དེ། ཕྱོགས་གླང་ཆོས་གྲགས་མ་ཕེབས་པའི་སྔོན་གྱི་རྒྱ་གར་པཎྜི་ཏ་མང་པོའི་གཞུང་ལ་འདོན་ཚར་བ་དང་། མ་འོངས་པ་ལ་འདོན་དགོས་རེད། ཁོ་གཉིས་ཀར་འདོན་ཚར་བ་དང་། ད་ཁོ་གཉིས་ཀྱི་གསུང་རབ་ཀྱི་དགོངས་པ་བཀྲལ་སྟངས་དེ། འབྲས་བུ་མཐར་ཐུག་གི་ཟུང་འཇུག་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ལ། དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་དེ་གཏན་ལ་འབེབས་དགོས་རེད། སྒོམ་དགོས་རེད། རྒྱུད་ལ་སྐྱེས་ནས་སྒོམ་དགོས་རེད། སྒོམ་པ་ལ་གཏན་ལ་འབེབས་དགོས་རེད། གཏན་ལ་འབེབས་པ་ལ་གང་འདྲ་ཅིག་དགོས་རེད་ཟེར་ན། ཐོག་མ། དེའི་རྣམ་གཞག་གཏན་ལ་འབེབས་བྱེད་ཀྱི་ཚད་མ་ཡང་དག་པ་ཅིག་ཚད་མ་ཡང་དག་པ་ཅིག་གི་རྗེས་སུ་འགྲོ་ནས་གཏན་ལ་འབེབས་དགོས་དུས་སྐབས་ལ། ད། ཚད་མ་ཟེར་དེ་ག་འདྲ་རེད། ཚད་མ་ཡང་དག་པ་དང་ལྟར་སྣང་གི་རྣམ་དབྱེ་དེ་གཅིག་ཕྱེ་མ་ཐུབ་པ་ཡིན་ན། ཚད་མ་ཡང་དག་དང་ལྟར་སྣང་གི་རྣམ་དབྱེ་དེ་ཕྱེ་མ་ཐུབ་པ་ཡིན་ན། ཚད་མ་ལྟར་སྣང་གི་རྗེས་སུ་འགྲོ་ནས། ཨ་ནི། ཟག་བཅས་ཀྱི་ལམ་གྱི་རིམ་པ་གཏན་ལ་འབེབས་པ་ཡིན་ན། གཏན་ལ་འབེབས་བྱེད་ཀྱི་ང་ཚོ་ཅིག་ང་ཚོ་དེ་ཅ་ལག་འཇལ་དུས་སྐབས་ལ་འདི་ཡོད་རེད་བ། ཁྲུ་འཇལ་ཡ་དེ། ཁོ་རང་ནོར་སོང་ན། ཨ་ནི་འཇལ་བྱེད་ཀྱི་ཅ་ལག་དེ་ཆེ་ཆུང་དང་རིང་ཐུང་ནོར་འགྲོ་གི་རེད་བ། ད་དེ་ནོར་སོང་ན། དེ་ཚེར་མ་འདྲ་བོ་ཅིག་བརྒྱབ་ནས་བསྡུ་ལུགས་ཅིག་བཟོས་པ་ཡིན་ན་ཏག་ཏག་ལུས་ལ་རན་པོ་ཅིག་ཆགས་ཀྱི་མ་རེད་བ། དེ་འདྲ་ཡིན་དུས་སྐབས་ལ། ཚད་མ་ཡང་དག་དང་ལྟར་སྣང་གི་རྣམ་གཞག་དེ་ཞེ་པོ་ཅིག་གི་རྒྱ་ཆེན་པོ་དང་གཏིང་ཟབ་མོ་ཅིག་གསུངས་པ་རེད་བ། ཕྱོགས་གླང་གི་གཞུང་ནང་། གཙོ་བོ་ཕྱོགས་གླང་གི་གཞུང་ནང་ལ། དེ་གསུང་དགོས་ཡ་གི་དམིགས་ཡུལ་དེ་ག་རེ་ཟེར་ན། སྔོན་ལ་འཇལ་བྱེད་གཏན་ལ་འབེབས་དགོས་འདུག་འཇལ་བྱེད་ཀྱི་ཚད་མའི་རྣམ་གཞག་གཏན་ལ་འབེབས་དགོས་འདུག་ཚད་མའི་རྣམ་གཞག་དེ་ཡག་པོ་ཅིག་གཏན་ལ་འབེབས་མ་ཐུབ་པ་ཡིན་ན། དེ་ཚད་མ་ཟེར་ཡ་དེ་བེད་སྤྱོད་བཏང་ནས། ཚད་མ་ཟེར་ཡ་དེ་འཇལ་བྱེད་ཀྱི་ཚད་མ་དེ་བེད་སྤྱོད་བཏང་ནས་ཕ་གི་བཞག་བཞག་ད་གིན་བཤད་བསྡད་ཡ་གི་དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་གཏན་ལ་འབེབས་དུས་སྐབས་ལ། ཏག་ཏག་ཡང་དག་པ་ཞིག་གཏན་ལ་འབེབས་ཐུབ་ཀྱི་མ་རེད། དེ་གཏན་ལ་འབེབས་མ་ཐུབ་པ་ཡིན་ན། དེ་གཏན་ལ་འབེབས་པའི་དོན་དག་དེ་སྒོམ་ནས་རྒྱུད་ལ་སྐྱེ་ཡ་ཡོད་མ་རེད། རེད་བ། དེ་སྒོམ་ནས་རྒྱུད་ལ་མ་སྐྱེས་པ་ཡིན་ན་དེའི་རྗེས་སུ་འབྲས་བུ། ག་སོ། འབྲས་བུ་སོ་སོ་གི་ཐོབ་དགོས་ཡ་གི་མཐར་ཐུག་གི་གོ་འཕང་དེ་ཐོབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ལ་ཟག་བཅས་ཀྱི་ལམ་གྱི་རིམ་པ་གཉིས་པོ་དེ་སྒོམ་དགོས་རེད། དེ་སྒོམ་པ་ལ་རྒྱུད་ལ་སྐྱེ་དགོས་རེད། རྒྱུད་ལ་སྐྱེ་བ་ལ་ཤེས་ནས་རྒྱུད་ལ་སྐྱེ་དགོས་རེད། དེ་ཡོང་བ་ལ་དེ་ཤེས་དགོས་རེད། ཤེས་པ་ལ་དེ་ཤེས་བྱེད་ཀྱི་འཇལ་བྱེད་ཀྱི་དེ་ནི་ཚད་མའི་རྣམ་གཞག་དེ་ཡང་དག་པ་ཞིག་གཏན་ལ་འབེབས་དགོས་དུས་སྐབས་ལ། དེ་འདྲ་ཡིན་ཙང་ཕྱོགས་གླང་གིས་མཆོད་བརྗོད་ཁོ་རང་ནང་ལ། ཚད་མ་གཅིག་པུ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་མཆོག་ལ་ཕྱག་འཚལ་ནས། ཚད་མར་སྒྲུབ་ཕྱིར་རང་གི་གཞུང་ཀུན་ལས། བལྟས་ཏེ་སྣ་ཚོགས་མཐོང་ན་འདི་ཅི་ཞིག་ཟེར་དུས་སྐབས་ལ། སློབ་དཔོན་ཕྱོགས་གླང་གི་ལེའུ་དྲུག་གི་བདག་ཉིད་ཅན་གྱི་ཚད་མ་ཀུན་བཏུས་ཟེར་ཡ་དེ་གི་བརྗོད་བྱ་གཙོ་བོ་དེ་ག་རེ་ཆགས་འདུག་རེད་ཟེར་ན། ཚད་མའི་རྣམ་གཞག་དེ་རེད། ཚད་མ་ཡང་དག་པའི་རྣམ་གཞག་གཏན་ལ་འབེབས་ཡིན། ཚད་མའི་དམིགས་པ་ག་རེ་རེད། ཚད་མའི་ངོ་བོ་ག་རེ་རེད། ཚད་མའི་བྱེད་ལས་ག་རེ་རེད། ཚད་མའི་དབྱེ་བ་ག་རེ་རེད། ཨ་ནི་ཁོ་ག་རེ་ཟེར་དགོས་རེད། ཅིག་ཚད་མའི་གྲོགས་ལ་ལོག་རྟོག་ག་འདྲ་སེལ་ཡོད་རེད། ངོ་བོ་ལ་ལོག་རྟོག་ག་འདྲ། ལོག་རྟོག་དེ་གི་དེ་ཕར་ག་འདྲ་སེལ་ཡོད་རེད། དེའི་རྣམ་གཞག་དེ་ལེའུ་དྲུག་དེ་ནང་དེ་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་རང་གི་བརྗོད་བྱ་དེ་ལ། ཚད་མའི་རྣམ་གཞག་དེ་ཚད་མ་ཡང་དག་དང་ལྟར་སྣང་གི་རྣམ་གཞག་ལེགས་པར་ཕྱེ་ནས་ཚད་མའི་རྣམ་གཞག་དེ་དཔེ་རྒྱ་ཆེན་པོ་བྱས་ནས་གསུངས་ཡོད་པ་ཡིན་ཙང་ནི། དེ། གསུང་གི་ཡོད་པ་ཡིན་ཙང་ནི། དེ་ནི། དེ་གསུང་ཡ་དེ་མཚོན་པའི་དོན་དག་ལ་སངས་རྒྱས་ལ་མཆོད་བརྗོད་སྐབས་སུ་སངས་རྒྱས་ལ་མཆོད་པ་བརྗོད་དུས་སྐབས་ལ་ཡང་བརྗོད་བྱ་དང་མཐུན་པ་བྱས་ནས། ཚད་མ་གཅིག་པུ་འགྲོ་ལ་ཕན་བྱེད་པ། ནམ་རྒྱུན་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་བརྗོད་པའི་དུས་སྐབས་ལ་ཅིག་རེད་བ། སྐུ་གསུམ་ཐོབ་པའི་སྒོ་ནས་མཆོད་བརྗོད་བྱེད་ཡ། རྣམ་སྨིན་ཐོབ་པའི་ཡེ་ཤེས་ཐོབ་པའི་སྒོ་ནས་མཆོད་བརྗོད་བྱེད་ཡ། སྤངས་རྟོགས་ཐོབ་པའི་སྒོ་ནས་མཆོད་བརྗོད་བྱེད་ཡ། སྒྲིབ་པ་སེལ་བའི་སྒོ་ནས་མཆོད་བརྗོད་བྱེད་ཡ། དེ་འདྲ་མ་གཏོགས་ཁྱོད་རང་ཚད་མའི་སྐྱེས་བུ་རེད་ཟེར་མཆོད་བརྗོད་བྱེད་ཡ་དེ་ཉུང་ཉུང་རེད་བ། ད་ལྟ་ཕྱོགས་གླང་གི་ཚད་མ་ཀུན་བཏུས་ནང་འདི་གཏན་འབེབས་བྱེད་དགོས་དེ་ག་རེ་ཆགས་འདུག་རེད་ཟེར་ན། ཁོ་བརྗོད་བྱ་ཚད་མའི་རྣམ་གཞག་ཡིན་ཙང་ནི། སངས་རྒྱས་ལ་མཆོད་བརྗོད་བྱེད་དུས་ཙང་ནི་དེ་བརྡ་བསྟན་ཡ་གི་དོན་དག་ལ་ཁྱོད་རང་ཚད་མ་གཅིག་པུའི་སྐྱེས་བུ་རེད་བཞག་ཟེར་ནས་མཆོད་བརྗོད་བྱེད་དགོས་ཡ་དེ། དེ་འདྲ་ཡིན་ཙང་ནི། དེ་བསམ་བློ་དེ་ང་ཚོ་སེམས་ཀྱི་ནང་ལ་གསལ་པོ་ཅིག་འཁོར་ཐུབ་པ་ཡིན་ན། ག་རེ་ཆགས་འདུག་གོ་རེད་ཟེར་ན། དེ་རྒྱབ་ལྗོངས་དེ་གའི་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ག་རེ་ཆགས་འདུག་གོ་རེད་ཟེར་ན། ཨ་ནི་སློབ་དཔོན་ཕྱོགས་གླང་ཁོ་རང་གི་ཚིག་གི་ངོ་གདོང་ནང་བཤད་བསྡད་པ་དེ་གའི་དེ། དངོས་གནས་ཕ་གི་ག་རེ་ཟེར་དགོས་རེད། ཕྱི་རོལ་པས་བཤད་བསྡད་པ་འདྲ་པོ་འདྲ་པོ་ཡོད་རེད་ད། ཁོ་ཚད་མ་རྐྱང་རྐྱང་བཤད་བསྡད་ཡོད་རེད་བ། ཚད་མ་ཡང་དག་དང་ལྟར་སྣང་གི་རྣམ་གཞག་ཟེར་ཡ་འདྲ་པོ་དང་། རྗེས་དཔག་དང་མངོན་སུམ་ཟེར་ཡ་འདྲ་པོ་དེ་ཚོ། ཕ་གི་དེ་གའི་དེ་ཕྱི་རོལ་པའི་གཞུང་ནང་ལ་ཡོད་རེད་བ། དེ་ཡིན་དུས་གཏན་འབེབས་བྱེད་ཡ་དེ་དམིགས་ཡུལ་དེ་འདྲ་པོ་ཡོད་མ་རེད་བ་ད། ཁོང་ཚོ་གི་དམིགས་ཡུལ་དེ་དག་གཏན་འབེབས་བྱེད་ཡ་གི་དམིགས་ཡུལ་དེ་དང་། ཕྱོགས་གླང་གི་དེ་གཏན་འབེབས་བྱེད་ཡ་གི་དམིགས་ཡུལ་དེ་མ་འདྲ་བ་རེད། ཕྱོགས་གླང་གི་དེ་གཏན་འབེབས་བྱེད་པའི་དམིགས་ཡུལ་དེ་ག་རེ་ཆགས་འདུག་རེད་ཟེར་ན། དེ་བེད་སྤྱོད་བཏང་ནས། ང་ཚོ་དཔེར་ན་གྲི་འདྲ་བ་ཅིག་མ་སོང་ན་བདག་དགོས་རེད་བ། གྲི་བདག་ཡ་དེ་ག་རེ་གི་ཆེད་དུ་རེད། དམིགས་འདྲ་མ་རེད། གང་ཟག་གཉིས་ཀྱི་གྲི་བདག་ཡ་གཅིག་པ་ཡིན་ན་ཡང་། གཅིག་གི་དམིགས་ཡུལ་དེ་ཁོ་ཚེར་མ་འདྲ་བ་གཏོད་ཡ་ཆེད་དུ་རེད་བ། གཞན་པ་གཅིག་གི་དམིགས་ཡུལ་དེ་དཔེར་ན་མི་འདྲ་བ་ཞིག་བསད་ཡ་ཆེད་དུ་ཡིན་ན། ཁོ་གཉིས་གྲི་བདག་ཡ་གཅིག་པ་རེད། ཕུགས་ཀྱི་དམིགས་ཡུལ་འདྲ་གོ་མ་རེད་བ། དེ་ནང་བཞིན་སློབ་དཔོན་ཕྱོགས་གླང་གིས་ཚད་མའི་རྣམ་གཞག་གཏན་ལ་འབེབས་པའི་དམིགས་ཡུལ་དེ་དེ་རེད་དོ། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཕྱོགས་གླང་གི་ཚད་མའི་གཞུང་ལུགས་དེ་ནང་བསྟན་གྱི་གཞུང་ལུགས་ཡིན་པ། རྒྱུ་མཚན་ག་རེ་ཟེར་ན། ཉམས་ལེན་གྱི་རིམ་པ་དེ་ཡག་པོ་རོ་གཅིག་ལ་ཐོས་ཡ་དང་ཤེས་ཡ་དང་བྲི་ཡ་གི་ཆེད་དུ། དེ་གཏན་ལ་འབེབས་བྱེད་ཀྱི་འཇལ་བྱེད་ཀྱི་ཚད་མའི་རྣམ་གཞག་དེ་རྒྱས་པོ་བཤད་དགོས་དེ་དམིགས་དེའི་ཆེད་དུ་ཡིན་པ། དེ་འདྲ་སོང་ན་ཁོ་བོ་འདི་ག་ལ་དེ་ཆགས་འདུག་ད་སློབ་དཔོན་ཕྱོགས་ཀྱི་གླང་པོ་གིས་དེ་ནི་ལེགས་གྲུབ་ཀྱི་བདག་ཉིད་ཅན་གྱི་ཚད་མ་ཀུན་བཏུས་གསུངས་ཚར་བའི་རྗེས་ལ། སློབ་དཔོན་ཆོས་གྲགས་ཀྱིས་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་དགོངས་པ་འགྲེལ་བའི་དགོངས་འགྲེལ་གྱི་གཞུང་། ཚད་མ་རྣམ་འགྲེལ་མཛད་པ་རེད་ད། ཚད་མ་སྡེ་བདུན་རེད། དེའི་ནང་ནས་རྒྱས་པ་དེ་ཚད་མ་རྣམ་འགྲེལ་རེད་པ། ནང་བཞིན་ཡོངས་གྲགས་ང་ཚོ་ཚད་མ་རྣམ་འགྲེལ་ཆགས་འདུག་ད་ཚད་མ་རྣམ་འགྲེལ་འདྲ་བོ་ཅིག་ཏུ་སོང་ན་ལྟ་མ་ཡིན་ན་ཚད་མ་རྣམ་འགྲེལ་ཞེས་པའི་ཚད་མ་ཅིག་མི་འདུག་དེ་ཚད་མ་ཀུན་བཏུས་ལ་བཞག་པ་རེད། ཚད་མ་ཀུན་ལས་བཏུས་པའི་རྒྱས་བཤད་ཀྱི་མིང་། རྒྱས་བཤད་མིང་དེ་རྒྱས་བཤད་ཀྱི་ཚིག་ལ་བཏགས་བཞག་འཇོག་གི་ཚད་མ་ཀུན་བཏུས། ཚད་མ་ཀུན་བཏུས་ཞེས་པའི་ཚད་མ་དེ། ང་ཚོ་ནང་གི་གསར་དུ་མ་ལུས་པའི་རིག་པའི་ཤེས་པ་ཚད་མ་ཟེར་ཡ་དེ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རྒྱས་བཤད་ཡི་མིང་དེ་རྒྱས་བཤད་ཀྱི་ཚིག་ལ་བཏགས་པ་རེད། ཚད་མ་རྣམ་འགྲེལ་ཞེས་པའི་ཚད་མ་དེ་ག་རེ་བཞག་དགོས་རེད་ཟེར་ན་སློབ་དཔོན་ཕྱོགས་གླང་གི་ལེགས་གྲུབ་ཀྱི་བདག་ཉིད་ཅན་གྱི་ཚད་མ་ཀུན་བཏུས་ལ་བཞག་ནས། ཚད་མ་ཀུན་བཏུས་ཀྱི་དོན་རྣམ་པར་འགྲེལ་བ། དེ་འདྲ་ཡིན་ཏེ། སློབ་དཔོན་ཆོས་གྲགས་ཚད་མ་ཀུན་བཏུས་ཀྱི་དོན་དག་བཀྲལ་འོང་དུས་སྐབས་ལ་ད་ང་ཚོ་དོན་དག་དེ་སྡོམ་བརྒྱབ་ནས་ཞུས་པ་ཡིན་ན་འདི་འདྲ་རེ་ཅིག་རེད་འདུག་བ། ཐོག་མར་སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་ཀྱི། ག་རེ་ཟེར་དགོས་རེད། བརྗོད་གཞི་གཙོ་བོ་དེ་ཚད་མ་དང་ཚད་མ་མ་ཡིན་པའི་རྣམ་གཞག་དང་། འཆད་བྱེད་ཀྱི་བརྗོད་གཞི་གཙོ་བོ་དེ་གཙོ་བོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཁོ། ལུགས་འབྱུང་གི་སྐད་ཆ་བཤད་པ་ཡིན་ན་སྐྱེ་བ་སྔ་ཕྱི་གཉིས་ཅན། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ། རང་དོན་སྤོང་བ་ཕུན་ཚོགས། དེ་ནས་གཞན་དོན་ཕུན་ཚོགས་རེད་བ། དེ་གའི་དེ་རྣམ་གཞག་དེ་གཏན་ལ་འབེབས་པ་ལ་ཐོག་མར་ལས་དང་པོ་བའི་གང་ཟག་དེ་གིས་གཙོ་བོ་རྗེས་དཔག་ལ་བརྟེན་ནས་གཏན་ལ་འབེབས་དགོས་དུས་སྐབས་ལ། སློབ་དཔོན་ཆོས་གྲགས་རྣམ་འགྲེལ་ལེའུ་དང་པོ་རང་དོན་རྗེས་དཔག་ཟེར་བའི་གནད་འགག་དེ། ཕྱོགས་གླང་གིས་ད་ཚད་མ་ཀུན་བཏུས་ཀྱི་འཆད་བྱེད་ཀྱི་གཞུང་གི་དགོངས་པའི་དོན་དག་དང་། སློབ་དཔོན་ཕྱོགས་གླང་གི་གཞུང་དངོས་གཞི་གི་བརྗོད་གཞི་གཙོ་བོ་ཚད་མ་ཡང་དག་གི་རྣམ་གཞག་གཏན་ལ་འབེབས་པ་ལ་ལས་དང་པོ་བའི་གང་ཟག་དེ་ཚོ་གི་རྗེས་དཔག་ལ་གཏན་ལ་འབེབས་དགོས་དུས་སྐབས་ལ། ཨ་ནི་རྗེས་དཔག་གི་རྣམ་གཞག་དེ་རྣམ་འགྲེལ་ལེའུ་དང་པོའི་སྐབས་ལ་གཙོ་བོ་དེ་རྗེས་དཔག་རྣམ་གཞག་གསུངས་པ་རེད་བ། དེ་ཟེར་དུས་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལེའུ་དང་པོའི་སྐབས་ལ་ཁྱོན་ནས་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་དགོངས་པ་ཁྱོན་ནས་བཀྲལ་མི་འདུག་བ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་དགོངས་པ་འགྲེལ་བའི་མཐའ་དེ་ལ་ག་རེ་ཡོད་ཟེར་ན་རྗེས་དཔག་དེ་དང་པོ་གསུངས་པ་ཡིན། རྗེས་སུ་དཔག་པའི་ཐོག་ནས་རྗེས་དཔག་གི་ཐོག་ནས་ཨ་ནི་ཚད་མ་ཀུན་བཏུས་ཀྱི་དོན་རྣམ་པར་བཀྲལ་དགོས་དུས་སྐབས་ལ། གཏན་ལ་འབེབས་བྱེད་དེ་ནི་རྗེས་དཔག་བཀོད་དེ། སློབ་དཔོན་ཆོས་གྲགས་ཀྱི་དང་ཚད་མ་རྣམ་འགྲེལ་ལེའུ་དང་པོའི་ནང་བྱུང་བ་རེད། ད་རྗེས་དཔག་བཤད་པ་ལ་ཐོག་མར་གཏན་ཚིགས་མ་བཤད་པ་བྱས་ནས་རྗེས་དཔག་བཤད་པའི་ཐབས་མེད་པ་ཡིན་ཙང་ནི། འགོ་བཙུགས་དགོས་དུས་སྐབས་ལ་ཕྱོགས་ཆོས་དེ་བཞིན་ཁྱབ་པ་ཡིས་ཞེས་པ་ནི་ཁོ་ཚུལ་གསུམ་གྱི་རྣམ་གཞག་དང་། ཚུལ་གསུམ་གྱི་དབྱེ་བ་དང་། ཨ་ནི་གྲངས་ངེས་དང་། ད་ཚུལ་གསུམ་ལས་མར་འཕྲོས་ཏེ་དཔེར་ན་འབྲས་རྟགས་རང་བཞིན་གྱི་རྟགས་མ་དམིགས་པའི་རྟགས་སོགས་ནི་རང་བཞིན་གྱི་རྟགས་ལས་འཕྲོས་ཏེ་ཨ་ནི་རྟགས་ཆོས་རང་བཞིན་གཅིག་པ་ཡིན་མིན་དེ་འདྲའི་གི་ཐོག་ནས་ཨ་ནི། རེད་བ། རྟགས་ཆོས་རང་བཞིན་གཅིག་པ་མི་འདོད་པའི་དཔེར་ན་རང་བཞིན་གཅིག་པ་ག་རེ་ཟེར་ད་མི་འདོད་པའི་བྱེ་བྲག་པ་ལ་སོགས་པ་རྩོད་པ་སེལ་ཡག་གི་དོན་དག་ལ་ནི་སྒྲ་རྟོག་སེལ་བའི་ཡིད་ཆེས་སྒྲུབ་པ་དང་སྒྲུབ་འཇུག་བཀག་ཡག་འདྲ་བོ་དེ་འདྲས་དང་། ད་དེ་ལ་བརྟེན་ནས་སྒྲ་རྟོག་སེལ་བའི་ཡིད་ཆེས་སྒྲུབ་པ་ལ་ཅིག་རྟོག་པའི་སྣང་བ་རང་མཚན་འཇོག་མ་འཇོག་གི་ཐོག་ནས་ཡོང་གི་ཡོད་དུས་སྐབས་ལ་སྣང་བ་རྟོག་བཏགས་སྒྲུབ་པ་དང་སྣང་བ་སྤྱི་མཚན་སྒྲུབ་པའི་ཡན་ལག་དེ་ལ་ནི་ཤིང་འཛིན་རྟོག་པ་དང་བརྡ་ཡུལ་ལ་སོགས་པ་དེ་ཚོ་ཡོང་ཡ། ད་དེ་མན་ཆད་ལེའུ་དང་པོའི་མན་ཆད་དེ་འདྲས་ཅིག་ཡོང་གི་འདུག་ཨ། ད་ལེའུ་གཉིས་པ་འདྲ་བོ་ཅིག་ནི་གཙོ་བོ་དེ་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་འཆད་བྱེད་ཀྱི་དོན་དག་ད་ལྟ་ཐར་པ་དང་ཐམས་ཅད་མཁྱེན་པ། བདེན་བཞི། སྐྱེ་བ་སྔ་ཕྱི། གཉིས་ཅན། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ། རྣལ་འབྱོར་དངོས་སུ་ཟེར་དུས་སྐབས་ལ་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ། དེ་ནི་རང་དོན། ཁྱད་པར་གསུམ་ལྡན་གྱི་རྟོགས་པ་བདེན་བཞི། སྤངས་པ་བདེན་བཞི་ལ་སོགས་པ་དེ་གས་དེ། ད་གིན་ལེའུ་དང་པོ་ནས་གསུངས་བཞག་འཇོག་གི་ཚུལ་གསུམ་དང་ཚུལ་གསུམ་རྒྱས་པར་བཤད་པ་དང་། རང་དོན་རྗེས་དཔག་རྒྱས་པར་བཤད་པ་དེ་མཐའ་ལ་བཞག་ནས་དེའི་གི་གཏན་འབེབས་བྱེད་ཡ་དེ་གཙོ་བོ་དེ། ལེའུ་གཉིས་པའི་གི་དོན་དག་དེ་རེད། དེ་ཡི་དེ་ལེའུ་གཉིས་པ་ཚད་གྲུབ་ལེའུ་འགོ་བཙུགས་ཡོང་དུས་སྐབས་ལ་ནི་གཞི་ནས་སློབ་དཔོན་ཕྱོགས་གླང་གི་འཆད་བྱེད་ཀྱི་དགོངས་པ་བཀྲལ་ཡག་གི་འགོ་དེ་དེ་ནས་བཙུགས་དགོས་རེད་བ། ད་འཆད་བྱེད་ཀྱི་དགོངས་པ་དེ་རང་དོན་རྗེས་དཔག་གི་ཐོག་ནས་གཏན་ལ་འབེབས་ཚར་བའི་རྗེས་ལ། དེ་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་དཔེ་དེ་མྱོང་བ་དངོས་སུ་ཆགས་ཡོང་དགོས་རེད་བ། མྱོང་བ་དངོས་སུ་ཆགས་པ་དེ་ལེའུ་གསུམ་པ་རེད་བ། ང་ཚོ་ནང་བཞིན་ཁ་ཤས་སྐད་ཆ་དེ་འདྲ་དྲིས་པ་ལེའུ་གསུམ་པའི་སྐབས་སུ་ཨ་ནི་དཔེ་དེ་ཟབ་མོ་སྟོང་པ་ཉིད་སྐོར་རྒྱ་ཆེན་པོ་གསུངས་ཡོད་རེད་བ། ཁྱོད་རང་གིས་ད་ངས་ངེས་དོན་སྟོང་ཉིད་ཀྱི་རིམ་པ་ཟེར་ཡ་དེ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་གསུངས་ནོ་ལ་རྒྱས་པོ་གསུང་གི་ཡོད་མ་རེད་ཟེར་གི་ཡོད་མ་རེད་པས། དེ་ལེའུ་གསུམ་པའི་སྐབས་སུ་དཔེ་དེ་ལྷན་སྐྱེས་མི་ངེས་ཀྱི་རྟགས་དེ་ནས་གཟུང་འཛིན་རྫས་གཞན་བཀག་ནས་གཟུང་འཛིན་རྫས་གཞན་གྱིས་སྟོང་པ་དེ་ནས་སེམས་ཙམ་པའི་སྟོང་ཉིད་ཀྱི་རྟགས་རྒྱས་པོ་ཞེ་པོ་གསུངས་ཡོད་རེད་ཟེར་ན། སེམས་ཙམ་པའི་སྟོང་ཉིད་ཀྱི་རྟགས་གསུང་རྒྱུ་ཟེར་བ་དེ་གསུང་བ་འདི་གཙོ་བོ་དེ་མངོན་སུམ་གྱི་དབྱེ་བ་ལ། དབང་མངོན་ཡིད་མངོན་རང་རིག་མངོན་སུམ་རྣལ་འབྱོར་མངོན་སུམ་བཞི་བཞག་པའི་ནང་ནས་རྣལ་འབྱོར་མངོན་སུམ་ཁོ་རང་གི་དམིགས་པའི་ཡན་ལག་ལ། ཡུལ་གྱི། རྣལ་འབྱོར་མངོན་སུམ་ཤེས་པའི་ཡན་ལག་ཆགས་ཡོད་རེད་བ། རྣལ་འབྱོར་མངོན་སུམ་ཤེས་པ་ལ་ཁོ་རང་གི་ཡུལ་ཤེས་དགོས་དུས་སྐབས་ལ་ཡུལ་ནི་བདེན་བཞི་མི་རྟག་16་དང་། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་འདི་ཤེས་དགོས་དུས་སྐབས་ལ་དེ་ཤེས་ཡ་འདི་རྣལ་འབྱོར་མངོན་སུམ་སྒྲུབ་པའི་ཡན་ལག་མདོར་ན་བློ་རིག་གི་ཡན་ལག་ཆགས་རེད་ད། མདོར་ན་ག་རེ་ཟེར་རྣལ་འབྱོར་མངོན་སུམ་གྱི་ཡན་ལག་དང་ཚད་མའི་གི་རྣམ་གཞག་གཏན་ལ་འབེབས་པའི་ཡན་ལག་ཆགས་ཡོད་རེད་བ། ད་སོ་སོ་གི་ལེའུ་གསུམ་པའི་གནས་སྐབས་དེ་ལ་དེ་གས་དེ། སྒོམ་ནས་རང་དོན་རྗེས་དཔག་གི་ཐོས་བསམ་གྱི་སྒོམ་ནས་དཔེ་དེ་མྱོང་བ་དངོས་སུ་ཆགས་འོང་དུས་སྐབས་ལ། ཨ་ནི་རང་གིས་ཇི་བཞིན་དུ་གཟིགས་པའི་དོན་དག་དེ་དེ་འདྲས་ཙང་མངོན་སུམ་ལེའུ་ཡོང་གི་འདུག་བ། ད་ ད་མངོན་གསལ་ལས་ཆགས་ཚར་བའི་རྗེས་ལ་རང་གི་མྱོང་བ་མངོན་གསལ་དུ་གྲུབ་ཚར་དུས་སྐབས་ལ་དེའི་དོན་དག་དེ་གཞན་པ་ལ་ཕར་བཤད་དགོས་རེད་བ། རེད་བ། ཁོ་ཐུགས་བརྩེ་བས་ཀུན་ནས་བསླངས་ནས་གཞན་ལ་བཤད་པ་ལ་གཞན་བསྟན་ལེའུ་ཟེར་ཡ་དེ། ད་སྒྲུབ་ངག་དང་སུན་འབྱིན་གྱི་སྒོ་ནས་ཨ་ནི་པས་གཞན་ཨ་ནི་རྣམ་གྲོལ་ལ་བཀོད་པའི་ཆེད་དུ་བཤད་དུས་སྐབས་ལ་གཞན་བསྟན་ལེའུ། གཙོ་བོ་ལེའུ་བཞི་གི་གོ་རིམ་ཡོང་སྟངས་འདྲ་བོ་དང་། དེ་དང་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་གཞུང་གི་བར་ས་ལ་འབྲེལ་བ་དང་ཨ་ནི་གོ་རིམ་འདྲ་བོ་དེ་དེ་འདྲའི་ཅིག་ཟེར་རེད། དེ་འདྲ་ཡིན་དུས་ང་ཚོ་ད་ནང་ང་ཚོ་ནང་བཞིན་དཔེ་ཆ་ནང་བཤད་དེ་བསྡུས་གྲྭ་ཟེར་ཡ་གི་བསྡུས་ཟེར་ཡ་ཅིག་མི་འདུག་བསྡུས་གྲྭ་གི་གཞུང་དང་པོ་དང་པོ་འཛིན་མཁན་དེ་ཕལ་ཆེར་དེ་ག་རེ་ཟེར་དགོས་རེད། ང་ཚོ་ཕྱྭ་པ་མཁྱེན་བརྩེ་རེད་འདུག་ཁོ་རང་གི་ཚད་མ་བསྡུས་པ་ཡིད་ཀྱི་མུན་སེལ་ཟེར་ཡ་ཅིག་དང་གཞུང་གཉིས་མཛད་འདུག་བསྡུས་གྲྭའི་སྐོར་དེ། ལྡོག་པ་བསྡུས་པ་ཟེར་ཡ་ཅིག་གཞུང་གཅིག་ཚད་མ་བསྡུས་པ་ཡིད་ཀྱི་མུན་སེལ་ཟེར་གཞུང་གཉིས་མཛད་པ། ད་བསྡུས་གཞུང་གཉིས། བསྡུས་གཞུང་གཉིས་མཛད་དུས་སྐབས་ལ་ནང་བཞིན་ང་ཚོ་བསྡུས་གྲྭ་ཟེར་དུས་སྐབས་ཚུར་བསྡུ་ཡ་ཅིག་ཡོད་མ་རེད་པས། ཚུར་བསྡུ་ཡ་དེ་ག་ནས་བསྡུ་དགོས་རེད་ཟེར་ན་ཕ་གི་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་དང་ཆོས་གྲགས་ཀྱི་གཞུང་ནས་ཚུར་བསྡུ་དགོས་རེད། དེ་བསྡུ་རྒྱུ་བ་དེ་ག་རེ་བསྡུ་དགོས་རེད་ཟེར་ན། ཨ་ནི་མིང་ཚིག་ཡོད་ར། མིང་ཚིག་བསྡུ་ཡ་དེ་དཔེ་ཉུང་ཉུང་རེད། མིང་ཚིག་ཚུར་བསྡུ་ཡ་དེ་ཡང་གོ་བདེ་པོ་ཅིག་ནས་བསྡུས་ཡོད་རེད་ད། གཙོ་བོ་ཚུར་བསྡུ་རྒྱུ་དེ་ག་རེ་བསྡུས་ཡོད་རེད་ཟེར་ན་ཚིག་བསྡུ་དགོས་མ་རེད། མིང་བསྡུ་དགོས་རེད། མིང་དེ་ཉུང་ཉུང་རེད། དེ་ནང་ནས་བསྡུ་ཡ་གཙོ་བོ་དེ་རིགས་ལམ་དེ་བསྡུས་ཡོད་རེད་ད། ཚུར་བསྡུ་རྒྱུ་བ་ངོ་མ་དེ་རིགས་པའི་རྣམ་འགྱུར་རིགས་ལམ་གྱི་འགྲོས་མི་འདྲ་བ་མང་པོ་ཡོད་རེད་བ། དེ་ག་དེ་ཚུར་བསྡུས་ཡོད་རེད། དེ་ག་དེ་ང་ཚོ་བསྡུས་གྲྭ་ནང་ཚུར་བསྡུས་ཡོད་རེད། བསྡུ་ཡ་དེ་དེ་རེད་འདུག་བ། བསྡུ་ཡ་དེ་གཙོ་བོ་དེ་རེད། དེ་ནས་ང་ཚོ་ཅིག་རྟགས་རིགས་ཀྱི་བཟོ་འདྲ་བོ་ཅིག་ཡིན་ན་གཙོ་བོ་དེ་ལེའུ་དང་པོ་དང་ལེའུ་བཞི་པ་གཉིས་གཙོ་བོ་ཆགས་འདུག་ད། དཔེར་ན་ཆ་བཞག་ན་ཅིག་ང་ཚོ་འབྲས་རུ་མ་དམིགས་པའི་རྟགས་ཀྱི་དབྱེ་བ་འདྲ་བོ་དང་ཚུལ་གསུམ་སྐོར་འདྲ་བོ་དེ་ག་དེ་གཙོ་བོ་དེ་ལེའུ་དང་པོ་ནས་ཚུར་བསྡུ་གི་རེད་བ། ཨ་ནི་ཡང་ཅིག་རྟགས་རྟགས་སྣང་སྐོར་གྱི་རྟགས་ཆོས་ཀྱི་བཟོ་འདྲ་བོ་དང་འགལ་རྟགས་ཀྱི་བཟོ་འདྲ་བོ་དེ་ག་དེ་ལེའུ་བཞི་པ་ནས་ཚུར་བསྡུ་དགོས་རེད། ལེའུ་གསུམ་པ་ནས་ཚུར་བསྡུ་ཡ་དེ་དཔེ་ཉུང་ཉུང་ཆགས་འདུག་རེད། ད་བློ་རིག་འདྲ་བོ་བྱས་ན་གཙོ་བོ་བསྡུ་ས་གི་བཟོ་འདྲ་བོ་དེ་ལེའུ་གཉིས་པ་ནས་གཙོ་བོ་ལེའུ་གསུམ་པའི་ནང་ནས་ཚུར་གཙོ་བོ་བསྡུ་དགོས་རེད། ལེའུ་གསུམ་པའི་མགོ་ནས་གཞུག་གུ་བར་དུ་གཙོ་བོ་བཤད་བསྡད་ཡ་དེ་བློ་རིག་ཆགས་འདུག་དེ་བཤད་ཤེས་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། སློབ་དཔོན་ཆོས་གྲགས་ཀྱིས་ལེའུ་གསུམ་པ་འགོ་བཙུགས་དགོས་དུས་སྐབས་ལ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་གཞུང་དངོས་གཞི་གི་འགྲེལ་པ་དེ་དེ་ནི་དང་པོ་དེ་ནས་ཡོང་དགོས་རེད་བ། དང་པོ་དེ་ནས་ཡོང་དགོས་རེད། གཞུང་དངོས་གཞི་གི་འགྲེལ་པ་དེ་ལེའུ་གསུམ་པ་ནས་འགོ་ཚུགས་ཡིན་པ་དེ་རྒྱག་དགོས་མ་རེད། ལེའུ་གཉིས་པ་ཡོངས་སུ་རྫོགས་པ་དེ་འཆད་བྱེད་ཀྱི་འགྲེལ་པ་ཆགས་འདུག་རེད། ལེའུ་དང་པོའི་ནང་ལ་བྱས་པ་ཡིན་ན། ཨ་ནི་ཕྱོགས་གླང་གིས་དེ་ནི་ག་རེ་ཟེར་ཚད་མ་ཀུན་བཏུས་ཀྱི་གཞུང་གི་དོན་དག་ཅེས་བཀྲལ་ཡོད་མ་རེད། ཕྱོགས་གླང་གི་འཆད་བྱེད་དང་གཞུང་དངོས་གཞི་གི་དོན་དག་གཏན་ལ་འབེབས་པའི་ཡན་ལག་རོ་དེ་བྱེད་པ་གཏན་ལ་འབེབས་པ་རེད་བ། འོ་དེ་འདྲ་ཆགས་འདུག་རེད། དེ་འདྲ་ཡིན་ཙང་ངས་ནང་བཞིན་བསམ་བློ་དེ་འདྲ་འཁོར་བསྡད་ཡོད་ར། མི་ལ་དེ་འདྲ་བཤད་གི་ཡོད། དཔེ་འདྲ་བོ་ཆ་བཞག་ན། གཞུང་བཀའ་པོད་ལྔ་གི་ནང་ལ། ད་འདུལ་བ་དེ་བློ་རིག་དང་འབྲེལ་བ་ཞེ་དྲག་ཡོད་མ་རེད། མ་གཏོགས། རྣམ་འགྲེལ་ཡིན་ན་ཁོ་ག་རེ་ཟེར་དགོས་རེད། བློ་རྟགས་འདི་ཟེར་ནས་ཐད་ཀར་འབྲེལ་བ་ཡོད་རེད་བ། ཕར་ཕྱིན་ཡིན་ན་ང་ཚོ་དཔེ་དེ་མགོ་ནས་གཞུག་གུ་བར་དུ་བཤད་བསྡད་ཡ་དེ་བློ་རིག་རེད་དོ། རེད་བ། མཛོད་ཡིན་ན་དཔེ་དེ་ད་ཕུང་པོ་སྐྱེ་མཆེད་ཀྱི་རྣམ་གཞག་ཁ་ཤས་ཅིག་ཡོད་རེད་མ་གཏོགས་བློ་རིག་དང་འབྲེལ་བ་ཆེན་པོ་ཡོད་རེད་བ། དེ་ཡིན་དུས་སྐབས་ལ། དཔེར་ན་ཅིག་རྣམ་འགྲེལ་ཟེར་ཡ་འདྲ་བོ་དང་། ཕར་ཕྱིན་ཟེར་ཡ་འདྲ་བོ་དང་། དབུ་མ་ཟེར་ཡ་འདྲ་བོ་དེ། ང་ཚོ་གོན་རྒྱུ་གི་འདུལ་ལུགས་འདྲ་བོ་དེ་ཡིན་ན། བློ་རིག་དེ་ག་རེ་ཆགས་འདུག་ཟེར་གོས་ཁོ་རང་གི་རྒྱུ་ཆ་ནང་བཞིན་དུ་ཆགས་འདུག་ད། དེ་རྒྱུ་ཆ་འདི་མེད་ས་གི་གོས་ཅིག་མེད་པ། གོས་མགོ་ནས་གཞུག་གུ་བར་དུ་ག་བ་ཡོད་ན་རྒྱུ་ཆ་དེ་གིས་གྲུབ་དགོས་རེད་བ། དེ་ཡིན་དུས་སྐབས་ལ་བློ་རིག་གི་འགྲོ་ལུགས་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ཨ་ནི་ཅིག་བློ་ཡི་བྱེད་ལས། བློ་ཡི་དམིགས་རྣམ། བློ་ཡི་ངོ་བོ། ཨ་ནི་བློ་ཡིད་ལ་འཛིན་ཚུལ། བློ་ཡི་ཡུལ། དེ་གས་དེ་ཡག་པོ་ཅིག་དཔེ་དེ་གོ་བརྡ་མ་འཕྲོད། བློ་བཟང་ངན། རེད་བ། བློ་ལོག་པ་དང་བློ་ཡང་དག་པ་དེ་གའི་རྣམ་གཞག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། རྗེས་མ་དཔེ་ཆ་སྦྱང་དུས་སྐབས་ལ་གཞུང་ཆེན་མོ་ལ་ཕར་ལྟ་དུས་སྐབས་ལ། དེ་ནི་གཞུང་ཆེན་མོ་ནང་བཤད་བསྡད་པ་ཡོངས་སུ་རྫོགས་པ་དེ། བློ་རིག་དང་འབྲེལ་བ་ཡོད་མཁན་རྐྱང་རྐྱང་རེད་བ། ད་བློ་རིག་སྐོར་དེ་ཞིབ་ཅིང་ཕྲ་བ་དེ་ཤེས་པ་ཡིན་ན། ད་ཕ་གི་ནས་སྐད་ཆ་མང་པོ་ཅིག་སྐོར་འགྲེལ་བཤད་གསར་པ་རྒྱག་མི་དགོས་པའི་ཆགས་བསྡད་རེད། བློ་རིག་འདྲ་པོ་ཅིག་ཡག་པོ་མ་ཤེས་པ་ཡིན་ན་རེད། ད་ངས་དཔེ་ཅིག་བཞག་པ་ཡིན་ན་ཐེག་ཆེན་སེམས་བསྐྱེད་འདྲ་པོ་ཅིག་གི་འགྲེལ་བཤད་རྒྱག་པ་ཡིན་ན། སེམས་ག་རེ་སེམས་བྱུང་ག་རེ་ཟེར་ནས་གོ་བ་རགས་པ་ཅིག་མ་གཏོགས་ཡོད་མ་རེད། སེམས་ཀྱི་དམིགས་པ་ག་རེ་རེད། རྣམ་པ་ག་རེ་རེད། ཆེད་དུ་བྱ་བའི་དམིགས་པ་ག་རེ་རེད། དངོས་གནས་ཀྱི་འཛིན་སྟངས་དམིགས་པ་ག་རེ་ཟེར། གཞི་ནས་འགྲེལ་རྒྱག་དགོས། འཛིན་སྟངས་སེམས་ག་རེ་ཟེར་གི་རེད་ཟེར། ད་གཞི་ནས་འགྲེལ་རྒྱག་དགོས་རེད་བ། ག་འདྲ་ཅིག་འཛིན་སྟངས་ཟེར་གི་རེད་ཟེར། བློ་རིག་གི་འགྲོས་འདྲ་པོ་དེ་སྤུས་དག་པོ་ཞིག་སྦྱངས་ཡོད་ན་འགྲེལ་བཤད་དེ་ཚོ་མི་དགོས་ཡ་ཆགས་འགྲོ་གི་འདུག་བ། དེ་རེད། དེ་འདྲ་ཡིན་ཙང་དེ་གང་ལ་དཔེ་ད་བསྡུས་རབ་དང་རྟགས་རིགས་ཟེར་ཡ་འདྲ་པོ་དེ་ཚོ་གི་རིགས་ལམ་འགྲོས་ཅིག་ཡོད་རེད་བ། ད་དཔེར་ན་བསྡུས་ལུགས་འདྲ་པོ་ཅིག་བསྡུས་ལུགས་དེ་གང་ལ་ཡོད་པའི་མེ་ཏོག་ནང་བཞིན་དེ་རེད་ད། རི་མོ་འདྲ་མི་འདྲ་མེ་ཏོག་ནང་བཞིན་དེ་རེད། དེ་འདྲ་ཡིན་དུས་སྐབས་ལ་ག་རེ་ཟེར་དགོས་རེད། སློབ་གཉེར་ལས་དང་པོ་སྦྱང་མཁན་གཅིག་ཡིན་ན་བློ་རྟགས་དེ་ཚོ་སྦྱང་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་འདུག་ད་དེ། དེ་འདྲ་ཡིན་ཙང་དེ་འདི་ནི་ཞུ་མཁན་གྱི་ད་ལྟ་གཉིས་ཀྱིས་ཁོང་ཚོ་དེ་སློབ་གཉེར་བ་གསར་པ་ཚོ་སླེབས་ཡོང་མཁན་དེ་ཚོ་ལ་དེ་འདྲའི་གི་ཐོག་ལ་དཔེ་དེ་དམིགས་བསལ་གྱི་རེད་བ། ཤུགས་འདྲ་བོ་དེ་ཚོ་ཐེབས་ཐུབ་པ་ཡིན་ན། ཨ་ནི་དེ་རྒྱུད་སྐུད་ཀྱི་སློབ་གཉེར་གྱི་བརྒྱུད་རིམ་གཞན་པ་དེ་གི་དེ་ཨ་ནི་ལས་སླ་པོ་དང་འགྲོ་ཐུབ་ཀྱི་རེད་སོ་སོ་འདྲ་བོ་ང་རང་དེ་འདྲའི་བསམ་བློ་འཁོར་གྱི་ཡོད། དེ་འདྲ་ཡིན་ཙང་ནི་ད་ག་རེ་ཟེར་དགོས་རེད། ད་རིང་ངས་སྐད་ཆ་བཤད་ཡ་འདྲ་བོ་དེ། ངའི་གོ་རིམ་འདྲ་བོ་དེ་ག་འདྲ་ཞིག་བསམ་བློ་གཏོང་ཡོད་ཟེར་ན། ད་ ད་གློག་བརྙན་བ་གསར་པ་དེ་གི་དེ་ལ་ཅིག་གློག་བརྙན་གནོན་ཤུགས་སྐོར་དེ་ལ་ང་རང་ནང་བཞིན་སེམས་ལ་རེ་བ་འདྲ་བ་ཅིག་བསྡད་པ་དེ་འགྲེལ་བཤད་སྙིང་བསྡུས་ཤིག་བྱས་རེད་བ། ཨ་ནི་དེའི་རྗེས་ལ་ཁོ་དུས་ཚོད་འདྲ་བོ་ཏོག་ཙམ་བྱུང་བ་ཡིན་ན་རྣམ་འགྲེལ་སྐོར་དེ་འགྲེལ་བཤད་སྙིང་བསྡུས་ཤིག་བྱས་ད་རེད་བ། ཨ་ནི་ད་རིང་ང་ཚོ་འདི་ཁུལ་དེ་འདི་ག་རེ་ཟེར་དགོས་རེད། རྣམ་འགྲེལ་གྱི་ཆེད་དུ་ཁུལ་དེ་འདི་རྩ་ནི་རེད་བ། དེ་གི་མཚན་ཡག་སོགས་འདྲ་བོ་ཅིག་རྣམ་འགྲེལ་གྱི་དོན་དག་འདྲ་བོ་དེ་སྙིང་བསྡུས་ཅིག་ཞུ་ཡ་བྱས་རེད་བ། ཨ་ནི་རྣམ་འགྲེལ་འོས་གཞི་ལ་ད་གློག་བརྙན་བྱས་ཡོང་ན་ད་གིན་ནང་བཞིན་ད་གིན་ཞུས་ཚར་ཡ་དེ་རེད། བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་རེད། གཙོ་བོ་དེ་རྣམ་འགྲེལ་སྦྱང་དུས་སྐབས་ལ་ཡིན་གཅིག་མིན་གཅིག་རྩོད་པ་བརྩད་ནས་འགྲོ་དགོས་འདུག་ཡིན་གཅིག་མིན་གཅིག་རྩོད་པའི་ལམ་ནས་འགྲོ་དགོས་རེད། ཡིན་གཅིག་མིན་གཅིག་རྩོད་པ་ཤུགས་ཆེན་པོ་བརྩད་དགོས་རེད། དེ་འདྲ་ཡིན་ཙང་ནི་ད་རྩོད་པ་དང་ཁ་བྲལ་ཐབས་མེད་མཁན་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ནི་དབུ་ཕར་འདྲ་བོ་དེ་འདྲས་སྦྱངས་པ་ཡིན་ན་ན། རྩོད་པ་ཡང་གལ་ཆེན་པོ་རེད། ལྷག་པར་དུ་དབུ་མའི་གཞུང་ཟེར་ཡ་འདྲ་བོ་དེ་ཚོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་འདྲ་བོ་དེ་ཚོ་དང་ད། དགེ་རྒན་མདུན་ནས་ཁྲིད་པ་དེ་དཔེ་ཞེ་པོ་གལ་ཆེན་པོ་རེད་བ། ཕྱི་དྲོ་དེ་ཚོ་ལ་མཉམ་དུ་རྩོད་པ་རྩོད་ཡ་དེ་གལ་ཆེན་པོ་རེད་བ། ཡིན་ན་ཡང་རྩོད་པ་དང་དགེ་རྒན་མདུན་ནས་དཔེ་ཁྲིད་རྐྱང་པའི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་ལ་གོ་བ་ཆགས་ཐུབ་པ་ཨེ་ཡོད་མེད་རེད། ད་སོ་སོའི་བློ་ཁ་ནང་དུ་ཕྱོགས་ནས་ཏོག་ཙམ་སོ་སོའི་ངོས་ནས་ཡང་སྒོམ་འདྲ་བོ་དེ་འདྲ་མ་བྱས་ན། ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་གོ་བ་ཆགས་ཟེར་རྟོགས་ཟེར་ཡ་དེ་དཔེ་མེ་ཤུགས་འོད་ཟེར་མཐོང་བ་ནང་བཞིན་གློ་བུར་ཐོལ་རྒྱག་ལ། དཔེ་འདི་སྔོན་པོ་རེད་ད་འདི་སེར་པོ་རེད་ད་ཟེར་ཁྲ་ལམ་མེ་ཆགས་རྒྱུ་ཡོད་མཁན་ཞིག་རེད་མི་འདུག་བ། སེམས་པ་དེ་གོང་ནས་ག་ལེ་ག་ལེ་དེ་ཤུགས་ལ་འགྲོ་དགོས་ཡ་ཅིག་དེ་ཡིན་དུས་སྐབས་ལ་གློག་བརྙན་བྱེད་སྟངས་ཀྱི་རིམ་པ་འདྲ་བོ་དེ་ཕལ་ཆེར་དེ་འདྲའི་བྱེད་མེད་འདྲ་བོ་གསུངས་བསྡད་ཀྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་རིང་སྐད་ཆ་འདི་གོ་རིམ་མེད་མཁན་འདྲ་བོ་ཨ་ནི་ཁོ་ཛ་རི་ཙུ་རི་འདྲ་བོ་ཅིག་ཆགས་སོང་ང་། ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ང་རང་གིས་གོང་ཞུས་བསྡད་པ་དེ་ཕལ་ཆེར་མ་ཤེས་པ་ཅིག་ནས་ཞུས་ཡོད་སོ་སོ་འདྲ་བོ་དེ་འདྲས་བསམ་བློ་འཁོར་གྱི་འདུག་དེ་ནས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ད་རིང་འདི་མཇལ་ཐུབ་པ་དེ་དཔེ་མི་སྲིད་པའི་དགའ་བོ་བྱུང་། དེ་ནས་རྣམ་པ་ཚོ་ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པའི་གི་ལོ་ཟླ་ནང་ལ་ཨ་ནི་སོ་སོའི་གི་སློབ་གཉེར་དང་རེད་བ། ཐོས་བསམ་སྒོམ་པ་དེ་ཚོ་ཨ་ནི་མཐར་ཕྱིན་ཐུབ་ཡ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་དང་རེད་བ། ཨ་ནི་ག་རེ་ཟེར་དགོས་རེད། སྐུ་གཟུགས་ལ་བར་ཆད་མེད་ཡ་རེ་བ་དང་སྨོན་ལམ་ཡོད། བཀའ་དྲིན་ཆེ། ཨ་ནི་ལྷག་མ་ཁྱེད་རང་ཚོ་ངའི་དྲི་བའི་ནང་ནས་ལན་ཕུལ་དགོས་འདྲ་བོ་དེ་འདྲ་ཡོད་ན་ངས་ཕུལ་ཆོག་བཀའ་དྲིན་ཆེ་ཞུ་ཡ། ད་ལྟ་འདི་རང་ཚོ་